ཆོས་ཀྱིས་ངན་སོང་སྒྲིབ་པར་མ་བྱེད་ཨང་ཟེར་ནོ་དེ་མཚམས་མིན་ད། རེད། ཨོ་རེད་དེ་རེད། ད་དཔེར་འཇོག་རྒྱུ་ན་ཆོས་སྒྲུབ་ནི་ཟིག་ཡིན་རྒྱུ་ན་ཆོས་སྒྲུབ་ནོ་དེ་ཆོས་ཡ་འཇུག་དགོས་ནི་རེད་མ་གཏོགས་ཆོས་གིས་ངན་སོང་སྒྲིབ་བྱེད་གི་ལོག་སོང་དུས་ཆོས་གི་དམིགས་ཡུལ་དེ་ནོར་སོང་ནི་རེད་ད། ཆོས་ཟེར་གོ་ནོ་དེ་འདིར་སྣང་ཞེན་ལོག་ཡིན་གོ་ནི་རེད། ཆོས་སུ་སོང་ཚུལ་འདིར་སྣང་ཞེན་ལོག་ཡིན་ཟེར་ནི་རེད། ཧར་འདེད་རྒྱུ་ན་དེ་གི་མ་ལོག་པ་འཇིག་རྟེན་སྒྲུབ་བྱེད་གི་ལོག་པའི་ཆོས་གི། དེ་ཡི་སོང་དུས་ད་སོ་ད་འགྲིག་གོ་ནི་མ་རེད། དེང་སང་དཔེར་འཇོག་རྒྱུ་ན་ཅིག་གི་ཆོས་ཡོངས་གྲགས་གི་ཁ་ཚང་བོ་འཛིན་དགོས་ས་གི་ཅིག་རྒྱབ་ལ་ཟེར་རྒྱུ་འདྲ་དེ་མི་ཡོང་ཁ། ད་དེ་ཆ་མ་འདི་ཆོས་གི་འཇིག་རྟེན་སྒྲུབ་སུ་གི་ལོག་སོང་ནི་རེད། ད་དེ་རེད། ནོམ་པ་སྲོག་གཅོད་དེ་ར་ཆོས་དེ་གི་ལོག་སོང་ནི་རེད། ད་དེ་ཡི་སྟེང་དུ་ད་སོ་འགྲིག་གོ་ནི་མ་རེད། ཆོས་ནོམ་པ་སྲོག་གཅོད་པོ་མ་རེད། ཆོས་ཆི་ཟིག་རེད་ཟེར་རྒྱུ་ན་འདི་ནས་ར་ཆོས་ཀྱིས་ངན་སོང་སྒྲིབ་པར་མ་བྱེད་ཨང་དུ་གསུངས་ནི་རེད། ཆོས་རྣམ་དག་ཟིག་ཡིན་རྒྱུ་ན་ཆོས་གིས་ངན་སོང་སྒྲིབ་ནི་མ་རེད་ད། འོ་དེ་མོ་ཟེར་ནི་རེད་ད་གི། སྔགས་གཞུང་ཐོས་བསམ་ཞི་བའི་ཉིང་དགོས་སུ་རྒྱ་གར་དགོངས་པ་གཅིག་གྱུར་བརྟག་པའི་བཀའ། དངོས་གྲུབ་རྩ་བ། དམ་ཚིག་སྲུང་བ་འདིར་འབད་པའི་ཚུལ་ལ་གོ་བ་གཏིང་ཚུགས་པའི་གཏན་འདུན་འཆུག་པ་མེད་པར་གྱིས་ཤིག་ཨང་ཟེར་གོ། ད་ཆི་ཟིག་རེད་ཟེར་རྒྱུ་ན་སྔགས་ཀྱི་གཞུང་བ་ཐོས་བསམ་ཡིན་ནོ་གི་ཉིང་དགོས་དེ། ཆི་ཟིག་རེད། ད་དེ་ཉིང་དགོས་དེ་དགོས་པ་གི་ནང་ནས་ར་དགོས་པ་ཉིང་དགོས་དགོས་པའི་ཡང་དགོས་པ་དེ་ཆི་ཟིག་རེད་ཟེར་རྒྱུ་ན། རྒྱལ་བ་ཐམས་ཅད་ཀྱི་དགོངས་པ་གཅིག་གྱུར་ར་གསུངས་འདུག་ནོ་གི། ཨོ་དེ་མི་འགྱུར་བའི་བཀའ། དངོས་གྲུབ་ཀྱི་རྩ་བ་དམ་ཚིག་སྡོམ་པ་སྲུང་རྒྱུ་དེ་ཁི་འདུག་གི་ཟེར་གོ། ཆུ་བོ་དག་གི་དམ་ཚིག་སྡོམ་པ་དེ་ལ་སོ་ཐར་གསང་སྔགས་བྱང་སེམས་ཀྱི་སྡོམ་པ་གསུམ་ཡོད་ནི་རེད། འདི་གི་སྔགས་སྡོམ་རེད། ད་ཧར་འདེད་རྒྱུ་ན་དེ་རེད། ཆུ་བོ་སྤྱིར་གྱི་ཡོངས་གྲགས་ཀྱི་ད་གི་བཤད་གོ་རྒྱུ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ཆུ་བོ་གྲྭ་བ་ཟེར་ན་ར་སོ་ཐར་གྱི་ཚུལ་ཁྲིམས་འདི་ཉམས་འགྱོ་རྒྱུ་ཟིག་གི་གྲྭ་བ་ལོག་སོང་ཟིག་གྲྭ་བ་མ་ཉན་ཟིག་དེ་ཟེར་གོ་ནོ། དོན་དམ་པའི་སྔགས་དེ་ར་བྱང་སེམས་མ་གཏན་ནས་ཉམས་འགྱོ་གི་གོ་ནི་མ་རེད། ཁ་ཚང་བོ་ཤེས་ནི་མ་རེད་ད། ཆུ་བོ་སོང་བའི་ཅིག་ཁར་སང་ཟེར་གོ་ནོ། དཔེར་འཇོག་རྒྱུ་ན་སྔགས་ཀྱི་དབང་དང་འདི་མོ་བླངས་བཏང་བས་དེ་དམ་ཚིག་སྡོམ་པ་དེ་དེ་ཆི་ཟིག་ཡོད་ནི་ཐ་ན་ངོ་སྤྲོད་ཙམ་ཟིག་ར་མི་ཤེས་ཀྱི་དེ་མོ་ཡིན་ནི་རེད། དེ་ཡིན་རྒྱུ་ན་འདི་ཧོན་ད་ད་གི་གཉན་པོ། ཨོ་དེ་མོ་ཡིན་ནི་རེད། ད་ག་ད་ཁར་སང་ངི་ཟེར་གོ་ནོ་ཆུ་བོ་ད་གི་ས་སྐྱ་པཎ་ཆེན་ན་ར་བཟོད་པ་རིང་མོ་སྐུ་ཕྲེང་གི་ར། ཆུ་བོ་ད་གི་དབང་རྡོ་རྗེའི་ཕྲེང་བ་གནང་ལགས་སམ་ཟེར། ཆུ་བོ་ད་གི་དམ་ཉམས་ཀྱི་ས་ཁ་གང་ལགས་སམ། དམྱལ་བའི་གཏིང་རྡོ་བྱས་ལགས་སམ་ཟེར་གོ་ནོ། སྔགས་ཀྱི་དམ་ཚིག་དེ་སྲུང་མ་ཐུབ་ན་དམྱལ་བ་ལྷུང་འགྱོ་ནི་རེད། ཆུ་བོའི་ཁ་སྐད་ཀྱི་ནང་ན་ར་ཅིག་ད་གཞན་པ་ཅིག་གི་གྲོང་བ་ད་དེ་མི་ཤེས་ནི་ཆུ་བོ་ར། སྔགས་པ་དག་པོ་ཡི་དང་དུ་ད་སོགས་སྦྲུལ་སྙིགས་གདོང་ནང་ཅིག་ནི་འདྲ་ཟིག་ཡིན་ནི་རེད། ཡང་མིན་ན་ཡར་ར་བུད་འགྱོ་ནི་རེད། ཡང་མིན་ན་ཐུར་ར་ལྷུང་འགྱོ་ནི་རེད་ཟེར་གོ་ནོ། ཆུ་བོའི་སྔགས་པ་ཟེར་གོ་ནོ་ར་བ་ཅན་པོ་དེ་ཟེར་གོ་ནི་མ་རེད། སྔགས་ཀྱི་དམ་ཚིག་སྡོམ་པ་བླངས་བའི་དབང་དང་འདི་ཞུས་བཏང་ན་ཞེ་གི་གཉན་པོ་ཡིན་ནི་རེད། འདི་རྩི་རྒྱུ་ད་དུ་མང་ཡོད་ནི་རེད། ད་ག་ད་འདི་གི་དངོས་གྲུབ་རྩ་བ་དེ་དངོས་གྲུབ་འབྱུང་ན་མི་འབྱུང་ན་གི་རྩ་བ་དེ་དམ་ཚིག་སྡོམ་པ་སྲུང་རྒྱུ་འདི་ཐུག་གོ་གི། དེའི་ནང་ནས་ར་ཆི་ཟིག་རེད་ཟེར་རྒྱུ་ན། ད་བླ་མ་ཡ་སངས་རྒྱས་ངོ་གི་འདུ་ཤེས་ཡོད་རྒྱུ་དེ་ད་གཙོ་བོ་ཡིན་ནི་རེད། ཨོ་དེ་ཡིན་ནི་རེད། ད་ག་ད་ཆུ་བོ་ད་གི་ཁར་སང་རང་གི་ཆུ་བོ་ཞོར་ཟ་བཤད་ནི་མོ། ཇོ་བོ་རྗེ་ངི་ན་གཅིག་གི་དེ་ཡི་ཞུ་ནི་རེད། ཇོ་བོ་རྗེ་ཞུ་ཡི་དེ་ཡི། འོ་འདི་ཆི་ཟིག་རེད། གསང་སྔགས་སྒྲུབ་ན་ར་དངོས་གྲུབ་མི་འབྱུང་ནོ་དེ་ཆི་ཟིག་གི་རེད་ཟེར་དུས། ཁྱེད་ཆོ་འོ་ད་བླ་མ་ཡ་ཐ་མལ་བ་གི་འདུ་ཤེས་མི་མེད་གི་དངོས་གྲུབ་ཟིག་གང་ང་ཡོད་དེ་གསུངས་ནི་རེད། ཨོ་དཔེར་འཇོག་རྒྱུ་ན་བླ་མ་ཡ་ཐ་མལ་བ་གི་འདུ་ཤེས་མི་མེད་ཚིག་གི་དངོས་གྲུབ་དེ་འབྱུང་ནི་མ་རེད། བླ་མ་ཡ་སངས་རྒྱས་ངོ་གི་འདུ་ཤེས་ཡོད་ནོ་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི་བཀའ་བརྒྱུད་གོང་མ་གི་རྣམ་ཐར་ར་ལྟ་རྒྱུ་ན་གང་ཤེས་ནི་རེད། བཀའ་གདམས་གོང་མ་གི་རྣམ་ཐར་ར་ལྟ་རྒྱུ་ན་ད་ཤེས་ནི་རེད། བཀའ་བརྒྱུད་གོང་མ་དཔེར་ན་ཆུ་བོ་ཆ་རྒྱུས་ཡོད་ནོ་འདི་ལྟ་རྒྱུ་ཟིག་གི་མི་ལ་རས་པ། མི་ལ་རས་པའི་རྣམ་ཐར་ར་མཇལ་རྒྱུ་ན་ར། ལྷོ་བྲག་མར་པའི་ད་མཁར་བརྩིགས་སྐབས་ཅིག་ཧར་འདེད་རྒྱུ་ན་སྒར་མ་བྱུང་སྐབས་ཅིག་དེ་ཡི་སྡུག་ལས་ཡི་རུང་བླ་མ་ཡ་ཧར་འདེད་རྒྱུ་ན་ལྟ་ལོག་བྱེད་རྒྱུ་མེད་གམ། ཨོ་བླ་མའི་ལས་རྒྱུ་འདི་ནོར་དོ་བསམ་རྒྱུ་མེད་གམ། བླ་མ་མཐའ་གཅིག་ཏུ་དད་པ་ཡོད་ནི་དེ་མི་རུང་། མར་པ་ཡིན་རྒྱུ་ན་ནཱ་རོ་པའི་སྐད་ཆེན་སྐད་ཆུང་ལ་སོགས་པ་དེ་མི་བྱ་ཟིག་སྤྱོད་སྐད་ཅིག་ཟིག་ད་ར་དེ་དག་གི་དད་པ་ལོག་རྒྱུ་ཡོད་ནི་མ་རེད། ཨོ་དེ་མི་ཟིག་ཡིན་དགོས་ནི་རེད། ད་ཧར་འདེད་རྒྱུ་ན་སྔགས་ཀྱི་བླ་མ་ཡ་དད་པ་སྐྱེ་སུ་དེ་མི་ཡིན་ནི་རེད། ད་དཔེར་འཇོག་རྒྱུ་ན་ཆུ་བོ་ད་གི་དབང་དང་འདི་མི་འདི་ཡི་སྟེང་དུ་ད་བླ་མ་ཡ་ཁ་ངན་ཡིན་གཏན་ནས་ཉན་ནི་མ་རེད། བླ་མ་ཡ་ལྟ་ལོག་ཏུ་སྐྱེ་ཉན་ནི་མ་རེད། ཕུན་སུམ་ཚོགས་པ་དང་རྡོ་རྗེ་འཆང་གི་འདུ་ཤེས་དེ་ཡོད་དགོས་ནི་རེད། དེ་ཡོད་དགོས་ནི་རེད་མ་དམྱལ་བ་འགྱོ་ནི་རེད། ཐེ་ཚོམ་ཡོད་ནི་མ་རེད་ད། ཨོ་དེ་མོ་ཡིན་ནི། དེ་ག་ད་དངོས་གྲུབ་ཀྱི་རྩ་བ་དེ་དམ་ཚིག་སྡོམ་པ་སྲུང་རྒྱུ་དེ་ཐུག་གོ་གི་ཟེར་ནི་རེད། འབད་པའི་ཚུལ་ལ་གོ་བ་གཏིང་ཚུགས་པའི་འདིའི་ཚུལ་འདི་ད་གོ་བ་གཏིང་ཚུགས་པ་ཟིག་ལོན་ནས་ད་གཏན་གྱི་འདུན་མ་དེ་འཆུག་པ་མེད་པར་སྒྲུབ་དགོས་ནི་རེད་དེ་ཟེར་ནི་རེད། ད་སྤྱིར་མདོ་ཕྱོགས་ལྟར་ཡིན་རྒྱུ་ན་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས། ཨོ་དེ་མོ་ཡི་སངས་རྒྱས་རྒྱུ་གི་འདི་ཡོད་ནི་རེད་ད། ཡིན་ཏོག་གཅིག་གམ་མྱི་ཚེ་གཅིག་ག་སངས་རྒྱས་རྒྱུ་དེ་སྔགས་ཀྱི་ཁྱད་ཆོས་ཡིན་ནི་རེད། དཔེར་འཇོག་རྒྱུ་ན་མི་ལ་རས་པ་ཚེ་གཅིག་ལུས་གཅིག་ག་ཁིར་ཀ་ཟུང་འཇུག་གི་གོ་འཕང་ཐོབ་སོང་སངས་རྒྱས་སོང་དེ་ཟེར་གོ་ནི། དེ་ཡིན་རྒྱུ་ན་མི་ལ་རས་པའི་དགོངས་པ་རྫོགས་ཁ་ར་དེ་ཟེར་གོ་ནི། ཁོ་མི་ལ་རས་པ་ཡིན་རྒྱུ་ན་སོ་སོའི་སྐྱེ་བོ་འཆིང་བ་ཀུན་ལྡན་གྱི་སོ་སྐྱེ་ཟིག་ཡིན་ཟེར། ཁོ་སྐྱེ་བ་སྔོན་མ་ལྕགས་མོ་ཏག་ཏག་གི་སྐྱེ་བ་བླངས་དེ་ཡི་སྔོན་གྱི་ནས་འདི་ཡོད་ནི་བག་ཆགས་ཡོད་ནོ་མིན་ཟེར། ཁོ་སྔར་གྱི་སྡུག་རུས་ཡིས་སྔགས་ཀྱི་དམ་ཚིག་སྡོམ་པ་ཚུལ་བཞིན་དུ་སྲུང་བས་གསང་སྔགས་ཞིག་གིས་ཁོ་ཚེ་གཅིག་ལུས་གཅིག་ག་མྱི་ཆི་མོའི་སྡིག་པ་ཆེ་ཆེ་ཡིན་ན་ཚེ་གཅིག་ལུས་གཅིག་ག་སངས་རྒྱས་རྒྱུ་གི་ད་གི་ཆི་ཟེར་གྱི་ན་ཐབས་ཡོད་གི། སྡུག་རུས་ཡིན་ན། ད་ག་ད་དངོས་གྲུབ་ཀྱི་རྩ་བ་དམ་ཚིག་སྡོམ་པ་སྲུང་བའི་འདི་ཡིན་འཇོག་རྒྱུ་ཟིག་གི། དེའི་ཐབས་དེ་ཡོད་གི། དེ་བཤད་དོ། ད་ག་ད་འདི་ནི་གཏན་འདུན་འཆུག་པ་མེད་པར་གྱིས་ཤིག་ཨང་དུ་གསུངས་ནི། ཁྱད་པར་ལྟ་བ་སྙིགས་མའི་གནས་སྐབས་འདི་རུ་ཟེར་ནི་རེད། ད་སྙིགས་མ་ལྔ་བདོ་གི་ནང་ནས་ལྟ་བ་སྙིགས་མ་གི་ཐ་སོ་དེ་ཟེར་གོ་ནི་རེད། སྙིགས་མ་ལྔ་བདོ་བ་གི་ཐ་སོ་འདི་ཡིན་ཟེར་གོ་ནི་རེད། གུང་ཐང་བསྟན་པའི་སྒྲོན་མེ་གི་ཐ་སོ་སྙིགས་མ་ལྔ་བདོ་ཐོན་དོན་ནི་ད་དེང་སང་ད་བཤད་མི་དགོས་པ་རེད། དུས་ཀྱི་ལྟ་བ་ཉོན་མོངས་སེམས་ཅན་ཚེ་ཟེར། སྙིགས་མ་ལྔ་བོ་དེ་ཡིན་ནི་རེད། དུས་སྙིགས་མ། ལྟ་བ་སྙིགས་མ། ཉོན་མོངས་སྙིགས་མ། ཚེ་སྙིགས་མ། འོ་དེ་ཡི་ཚུལ་བརྗོད་ནི་རེད། དེ་ག་ད་ཆི་གི་ད་གི་དེའི་ནང་ནས་ར་ལྟ་བ་སྙིགས་མ་གི་གནས་སྐབས་འདི། དམ་བཅའ་ཙམ་གྱིས་མཁས་རློམ་སྐྱེ་བོ་ཡིས། སྔོན་མེད་ལེགས་བཤད་སྐད་ཅིག་འཆག་གཏམ་ཡང་། ཟོལ་ཆུང་ཕྱིན་ཆད་རྣམས་ཀྱི་རྣར་འགྲོ་བའི། རི་བོང་ཅལ་གྱི་རྗེས་སུ་མ་རྒྱུག་ཨང་གསུངས་ནི་རེད། ཁྱད་པར་དུ་ད་ལྟ་བ་སྙིགས་མ་གི་ཐ་སོ་འདི་ཐོན་དོ་དུས་ད། ལྟ་བ་ལོག་པ་གི་སྐད་ཆ་བཤད་གོ་ནི། དཔེར་འཇོག་རྒྱུ་ན་ཆི་བའི་ཆི་ཟིག་རེད་ཟེར་རྒྱུ་ན། ཡང་དག་པའི་ལྟ་བ་གི་བཤད་ཚུལ་དང་མི་མཐུན་ནི། འོ་གཏམ་གྱིས་མཁས་པར་རློམ་པ་གི་སྐྱེ་བོ་མང་ང་གི་སྔོན་ན་མེད་ནི་ལེགས་བཤད་ཟིག་ཁོས་ཤེས་གོ་ཁ་ཡིས་འཆག་གཏམ་མང་ང་། འོ་དེ་ཡི་སྒྲོག་རྒྱུ་ཡོད་ཟེར། ཡོང་རྒྱུ་ཡོད་ཟེར། དེ་ཡི་དུས་ཐ་སོ་ད་བསོད་ཟད། ཧར་འདི་རྒྱུ་ན་བསོད་ཟད་དེ་ར་ཤེས་རབ་འཆལ་དོ་ནི་དེ་ཚང་མ་གི་རྣ་ཡང་འཇོ་ཡ་ཟེར་ནི་རེད། དེ་བདེན་ནི་འདྲ་ཟིག་ད་ཞིག་གི་ལྟ་བ་སྙིགས་མ་གི་ཐ་སོ་ཐུག་དུས་ཐ་སོ་དེ་བདེན་ནི་འདྲ་ཟིག་དེའི་རྫ་བརྒྱུག་གི། ཨོ་ཡ། ཆི་བའི་ཅང་ད་ལྟ་བ་སོ་ལོག་རྒྱུ་སོ་ད་ཅིག་ལྟ་བ་ཟེར་རྒྱུ་ད་ར་ཅི་ཡོད་ནི་མ་རེད། ད་དེང་སང་དེ་མི་མང་གི་མོ། དྲ་ལམ་མ་ལྟ་རྒྱུ་ན་ཅིག་ད་དཔེར་འཇོག་རྒྱུ་ན་ཅིག་ཆི་བའི་ཅིག་ཐམ་གི་ད་ལྟ་ལོག་བཤད་གོ་ནི། དཔེར་འཇོག་རྒྱུ་ན་རྒྱུ་མེད་འབྲས་བུ་མེད་སངས་རྒྱས་མེད། འདྲ་མིན་སྣ་ཚོགས་དེ་སྙིང་པོ་ཡོད་ནི་མ་རེད་ཟེར་དེ་ཡི་བཤད་གོ་ནི་ཟིག་མི་ཡོད་གོ། ཆི་བོ་ས་ཟིག་གི་ར་སྨད་དུག་སྐྱེས་ཟེར་རྒྱུ་ཟིག་ཡོད་གོ། དྲ་ལམ་ན་རྒྱུན་ལྡན་དུ་གཅིག་གཅིག་ག་མི་ཤེས་ནི། རྒྱུན་ལྡན་དུ་དེ་ཡི་བཤད་གོ་ནོ་ཟིག་ཡོད་གོ་མོ། དེ་ཅང་པོ་དེ་ད་ཆི་ཟིག་རེད་ཟེར་རྒྱུ་ན། དེ་ཅིག་བཤད་གོ་ནོ་དེ་ཟོལ་ཆུང་ཕྱིན་ཆད་རྣམས་ཀྱི་ད་རྣ་ཡང་འགྲོ་ནི་རེད། བསོད་ཟད་ཤེས་རབ་འཆལ་དོ་ནི་དེ་མི་གི་རྣ་ཡང་སོང་བས་ཆི་མ་བདེན་དེ་བདེན་གི། དེ་བཤད་གོ་ནོ་བདེན་ཁ་རེད། ཆི་བོ་དེ་འགྲིག་གི་མེད་གི། དེ་ཡི་འཇོག་རྒྱུ་མང་ནི་རེད། དཔེ་མཚོན་ཙམ་ཟིག་བཤད་ནི་མ་གཏོགས་ད་ལྟ་སོ་ལྟ་བ་སོ་ལོག་འཇོག་རྒྱུ་རྒྱུ་ན་ལྟ་བ་ཡོད་མེད་ད་ཤེས་ནི་མ་རེད། ད་རང་ཁུར་གི་ཚོགས་ངན་པ་བསགས་གོ་ནི། ཇི་ལྟར་ལྟ་བ་དེ་ཡི་སྐྱེ་རྒྱུ་ཅང་ཡོད་ས་ཟིག་མ་རེད། ད་ར་འོ་ཧར་འདི་རྒྱུ་ན་དེ་རེད། ཕྱིན་ཆད་རྣམས་ཀྱི་རྣར་འགྲོ་བའི་ཟེར། རི་བོང་ཅལ་གྱི་རྗེས་སུ་མ་རྒྱུག་ཨང་ཟེར། རི་བོང་ཅལ་འདྲོག་མ་ཡེད་ཟེར། རི་བོང་ཅལ་འདྲོག་གཏམ་དཔེ་བཤད་རྒྱུ་ཡོད་གོ་མོ། ཆི་བོ་རེད། ཆི་བོ་ལེགས་བཤད་ཀྱི་གཏམ་རྒྱུད་ཀྱི་ནང་ན། རི་བོང་མང་ཟིག་གི་ད་གི་ཆི་བོ་ད་རྩྭ་ཆུ་འཛོམས་ས་ཟིག་ན། རྩྭ་ད་དེ་ལོངས་སྤྱད་དུས་ད་དོ་དུས། ད་གི་ཤིང་འཛམ་བུ་དྲུག་ཆ་གི་སྡོང་བོ། དེའི་ད་གི་ལོ་མ་དེ་ཆུ་ནང་ང་བཞག་པའི་ཅལ་ཅལ་ཟེར་གོ་ནོ་དེ། ད་དེ་ལྕགས་ཡག་ཅིག་གི་ཅལ་ཡོད་གི་ཟེར་ཁ་ཚང་བོ་བྲུས་ཡོད་སོང་ནི་ཟེར། དོན་དམ་པའི་ཅལ་ཟེར་རྒྱུ་ཟིག་མེད་གི། དེ་རེད། རི་བོང་ཅལ་གྱི་རྗེས་སུ་མ་རྒྱུག་ཨང་ཟེར་ནོ་དེ་གཏམ་རྒྱུད་དེ་བཞག་ཡོད། འཇམ་པའི་དབྱངས་ཀྱིས་ཉིན་བཞིན་གདམས་པ་ཡིས། རྒྱལ་བའི་དགོངས་པ་མཐའ་དག་མངོན་གྱུར་པ། བློ་བཟང་རྒྱལ་བ་ཡིས་ཀྱང་མ་ཐོབ་པའི་ཟེར་ནི་རེད། རྗེ་ཐམས་ཅད་མཁྱེན་པ་རྗེ་ཙོང་ཁ་བ་བློ་བཟང་གྲགས་པ་ལྟ་བུ་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ཟབ་མོ་དབུ་མའི་ལྟ་བ་འདི་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་ད་རྟོགས་ནི་རེད། རྗེ་བཙུན་འཇམ་པའི་དབྱངས་ལ་ཆི་བོ་མི་དང་མི་བཞིན་དུ་ཧར་འདི་རྒྱུ་ན་སློབ་དཔོན་བཞིན་དུ་བླ་མ་དབུ་མ་བ་གི་ལོ་ཙཱ་ཡིན། དེ་ཡིས་ད་དབུ་མའི་ལྟ་བ་གི་དཀའ་གནད་ཁ་ཚང་བོ་ཡར་ར་ཞུས་ཡིན་ཏེ་རྗེ་ཙོང་ཁ་བ་བློ་བཟང་གྲགས་པས། ད་ག་ད་འཇམ་པའི་དབྱངས་ཀྱིས་ཉིན་བཞིན་གདམས་པ་ཡིས། ཉི་མ་རེ་རེ་བཞིན་གདམས་མི་རྒྱལ་བའི་དགོངས་པ་ད་ཕྱིན་ཅི་མ་ལོག་པ་ཡོངས་སུ་རྫོགས་པ་ཁོང་དུ་ཆུད་དོ་ནི། བློ་བཟང་རྒྱལ་བ་ཟེར་དུས་རྗེ་ཙོང་ཁ་བ་བློ་བཟང་གྲགས་པ་རེད། དེའི་ར་ངག་ནས་ཐོན་གི་མེད་ནི། ཨོ་དེ་མོ་གི་གསལ་བཤད། རྗེ་རིན་པོ་ཆེ་གི་འདི་ད་འགྲིག་ནི་མ་རེད། འདི་བལྟས་ན་ད་ཅིག་ཅིག་ཅིག་ཟིག་ཡིན་ནི་རེད་ཟེར། ལྟ་བ་གི་སྐོར་བཤད་ཁ་ཡག་གོ་ནི། སོ་མ། རྗེ་ཙོང་ཁ་བའི་ར་མ་ཐོན་ནི་ཟིག་ཁོས་ཤེས་ཡ་ཟེར་གོ་ནི། དེའི་གསལ་བཤད་དུ་ཆི་ཟིག་གི་དཔེ་བཞག་ནི་རེད་ཟེར་རྒྱུ་ཟིག་ཕྲ་མེན་མ་གི་བསོད་ནམས་གི་དཔེ་བཞག་ནི་རེད། ཕྲ་མེན་མ་དག་གོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ཕྲ་མེན་མ་ཟེར་གོ་ནོ་འདྲེ་མོ་ཡིན་ནི་རེད། ཆི་བོ་ཡོངས་གྲགས་གི་འདྲེ་མོ་ཟེར་རྒྱུ་ཟིག་ནོ་དེ་ཡིན་ནི་རེད། འདི་ལྟ་ཆི་བོ་ད་གི་ཕྲ་མེན་མ་ཞེས་པ་འདི་ཡོད་ས་མང་ཡོད་ནི་རེད། ད་འདིའི་ནང་ནས་གཙོ་བོ་ཁུངས་གཏུགས་ས་བོ་ད། བོ་ཏོ་བའི་དཔེ་ཆོས་རིན་ཆེན་སྤུངས་པ་གི་ནང་ན་ད་གི་གཏམ་རྒྱུད་མང་གི་དཔེ་གི་སྒོ་གི་ལམ་རིམ་དག་གསུངས་ནོ་དེ་ཡིན་ནི་རེད། དེའི་ནང་ན་དཔེ་ཆོས་དག་གསལ་བར་བཤད་པའི་གཏམ་རྒྱུད་ཀྱི་ཁུངས་དུ་དོན་བྱེད་པོའི་མྱིང་ང་གཏམ་རྒྱུད་རིན་ཆེན་ཕྲེང་མཛེས་ཟེར་གྱི་ཟེར་ནི་རེད། གཏམ་རྒྱུད་རིན་ཆེན་ཕྲེང་མཛེས་དེའི་ནང་ན་ཕྲ་མེན་མ་གི་དཔེ་གི་སྒོ་གི་བཤད་ནི་ཟེར་ནི་རེད། དེ་ད་གི་སྦྱར་ནི་རེད། དེ་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི་མྱི་ཟིག་ཕྲ་མེན་མ་དེ་མྱི་དེ་དུད་འགྲོ་ལ་སོགས་པ་བསྒྱུར་བཏང་ན་བ་ཡ་ཟེར་ནི་རེད། ཕྲ་མེན་མ་དེ། དཔེར་འཇོག་རྒྱུ་ན་མྱི་ཟིག་ཆི་ཟིག་རེད་ཟེར་རྒྱུ་ན་ཉིན་ཚིག་ཟིག་ཕྲ་མེན་མ་གི་ཡུལ། ད་ཕྲ་མེན་མ་གི་ཡུལ་པོ་ད་ཕལ་ཆེར་འདྲེ་རེད་འདྲ། དེ་མོ་ཡོད་ས་གི་ཡུལ། འདྲེ་མོ་ཡོད་ས་གི་ཡུལ་དེ་མོ་ཟིག་གོ། དེ་མོ་ཟིག་ག་མྱི་ཟིག་འཁྱར་སོང་བས། དེ་ཡི་དུས་ད་སོ་ད་ཉིན་ཚིག་ཟིག་ག་དེ་ཡི་དཔེ་མེད་སྣེ་ལེན་ཡི་བཟང་ང་ཡི་མཆི་མ་བུ་ཡི་གདན་ལ་སོགས་པའི་སྟེང་ནས་འདུག་སྐབས་ཅིག་དེ་ཡི་སྟེང་ཡི་ད་ཟན་བརྫིས་ཟིག་ཟེར་གོ་གི། ད་སོ་ན་རྩམ་པ་བརྫིས། རྩམ་པ་གཉིས་བརྫིས་དང་འབྲུ་བ་བསྟན་བསྡད་རྒྱུ་ཟིག་དེ་གི་ད་མར་ཁུ་ཟ་རྒྱུ་ཟིག་གཉིས་ཀ་ད་གི་འདི་ཡི་བཞག་བཞག་ཡི། དེ་ཡི་ད་གཅིག་པུ་དང་འཇག་མ་ཟིག་འདི་ཡི་བཙུགས་བཏང་ཟིག་ཟེར་གོ་གི། ད་གི་འགྲོ་རྒྱུ། དེ་ཡི་དུས་མྱི་དེ་ཙིག་ཡ་ཟིག་ཚོར་སོང་ཟེར་གོ་གི། ད་འདྲེ་དེ་ཆོ་འཕྲུལ་དུ་ཚོར་སོང་། དེའི་བར་ནས་ཅིག་བྱ་བ་ཟིག་དང་སྒོ་རེ་མ་བུ་དེ། ད་དེ་འདྲེ་མོ་ཟེར་ན་ཨ་ཡེ་ད་དེ་སྒོ་བུད་བཏང་ཟིག་ཟེར། སྒོ་བུད་མ་བུད་གི་ཁུར་གི་འཇག་མ་དག་གཅིག་གུ་བཏང་བཙུགས་བཏང་ཤུལ་བཞག་བཞག་ཁུར་གི་འདི་སར་བཞག་བསྡད་བསྡད་དེ་ཡི་དུ་སར་ཡོང་འདི་ར། འཇག་མ་བཙུགས་བཞག་བོ་ས་བོ་ཉི་དང་བཞིན་བཞག་མར་ཀག་གཅིག་གོ་ཟིག་བཞག་ཟིག་དེ་ཡི་དང་ཟ་མ་སོ་བཞི་གོ་བསམ་དུ་ཐ་སོ། ཨ་ཡི་ཀ་ཟི་ཁྱེར་ཡོང་ངམ་ཉོ་དེ་འདི་ཡག་ཞིག་རྒྱབ་བས། ད་ལྟ་ཅིག་འདྲེ་སྐད་བདག་པོ་ཡིན་ན་ཆི་ཟིག་ནི་མི་ཤེས་གི་ད་ཚག་ཆེ་བ་ཟིག་ཁ་ནང་ནས། དེ་མི་ཟིག་ཟིག་དུ་ཐ་སོ། ཅིག་ག་ལོག་རྒྱུ་ཅང་མ་བོ་ཟིག་ཟེར། ད་དུ་ཁར་ཀ་རེ་མ་ཡི་ཀ་ཟིག་ལོང་ཨ་ཡི་དེ་ཚག་ཆེ་བ་ཟིག་ཟིག་དུ་འོང་ལ་ཟིག་གི་ལོག་སོང་ཟེར། འོ་ད་ཟེར་གོ། དཔེ་དེ་མི་ཟེར་ནི། ད་ག་ད་དེ་ཟན་ཟིན་ན་རྩམ་པ་ཟིན་ན་དེ་གཏམ་རྒྱུད་ནང་གི་ཨ་ཆེ་བོ་ཤར་གོ་རྒྱུ་དུ། ཉི་མ་གཅིག་གི་བསོད་ནམས་ཡིན་ད་ཟེར་གོ། ཉི་མ་གཅིག་གི་བསོད་ནམས་ཟེར་ན་དེ་འབྲས་དུ་ཕྲ་མེན་མའི་ཆོ་འཕྲུལ་གི་དང་པོ་འབྲས་བུ་དུ་བཏབ་བཏང་ན་ཉི་མ་གཅིག་གོ་མྱུ་གུ་སྨིན། འབྲས་བུ་ཐོགས། འབྲས་བུ་ཐོགས་ནས་མི་ཚད་དེའི་སྟེང་གི་ལོ་བླངས། དེ་ཡི་འཐག་བཏང་ན་བ་ནི་ཉི་མ་གཅིག་གོ། དེ་ཡི་སྟེང་ཚིག་གི་ད་ཕྲ་མེན་མའི་བསོད་ནམས་དུ་དེ་མི་གི་ལུས་མྱུར་མོ་ཟིག་ཡ། དེ་མི་ཟིག་ཡིན་ནི་རེད་ད་ར། དེའི་ནུས་པ་དུ་དེ་མི་གི་ད་གི་ད་ཆི་ཟིག་གོ་ནི་ཕན་ཐོགས་ཅི་ཟིག་ནི་མ་རེད། ད་གི་ད་གསལ་བྱེད་ཕྲ་མེན་མ་ཡི་བསོད་ནམས་ཟེར་གོ་ནོ་འདི་དཔེ་འཇོག་ས་བོ་དེ་རེད། དེ་གཏམ་རྒྱུད་དེ་སྦྱར་དགོ་ནི་རེད། ད་ག་ད་འདི་ཨ་ཆུ་ད་གི་ཁྲིད་གོ་ནི་ར་དེང་སང་མང་ཡོད་གི་དེ་ར། གསལ་བྱེད་ཕྲ་མེན་མ་ཡི་བསོད་ནམས་འདི་ཙི་གེ་ཟིག་ཅིག་གི་དེ་མོ་གི། ད་གི་ཅིག་ཡོག་པ་ཟིག་བཤད་གོ་ནི་དེ་མོ་ཉུང་ཁ་ནི་འདྲ་ཟིག་རེད། ད་ག་ད་འདི་ཅིག་ས་བོ་ཟིག་བཤད་ཅེ་པོ་ད་གི་ཡོད། སྤྱིར་གི་ཕྲ་མེན་མ་གི་སྐོར་ད་རུང་བཤད་དོན་ནི་ཡོད་ནི་རེད། ར་ལོ་ཙཱ་བ་གི་རྣམ་ཐར་གི་ནང་ན་ར་ཅིག་ཡོད་གི་མོ། འཇིག་ཟིག་ན། དཔེར་འཇོག་རྒྱུ་ན་ཡུལ་ཕྱོགས་ཟིག་གི་ཡང་ཕྲ་མེན་མ་ཟིག་གི་ཚོགས་བདག་པོ་སྐོར་རེད། ད་དགོང་མོ་ཚོགས་སྐོར་དུས་ད་སོ་དེ་ཞ་ཡི་ཟིག་གི་ཁུར་གི་ཨ་མ་དུ། ད་དཔེར་འཇོག་རྒྱུ་ན་ཅིག་གི་ལོ་བཞི་ལྔ་ཅན་དེ་མི་ཟིན་སོ་གི། ཨ་མ་དུ་ནུབ་མོ་ཟིག་གི་ཅིག་ཟིག་ག་བརྒྱུགས་སོང་། ཡུལ་ཟིག་ག་ཡོང་རྒྱུ་མེད་ད་དེ་ཡི་ཐོག་ནང་ནས་འཇོ་ཁ་འཇོ་ཁ་སྒམ་ཟིག་ཡོད་ནོ་དུ་ཞོན་ནས་བུད་འགྱོ་ནི་རེད། ཉིན་ཚིག་ཟིག་ཁུར་གི་སྒམ་གི་ནང་འཛུལ་བསྡད་ནི་རེད། སྒམ་གི་ནང་འཛུལ་བསྡད་དུས་ད། ཨ་ཡི་གི་དེ་ཡི་ད་སྒམ་ཞོན་ནས་སུ་ཅིག་དུ་འཇུག་རྒྱུ་མ་བོ་ད་དེ་ཡི་དེ་རང་དེ་ཆི་ཟིག་མ་ཉན་ན་ན་གང་འཇོ་རྒྱུ་མེད་གི་ཟེར་རྒྱུ་རེད། ཅིག་ཟིག་ག་སོང་ངི་དེ་ཡི་དུ་ཚོགས་སྐོར་ས་དག་གོ་ཐོན་དུས་ད་སོ། ད་བུད་མེད་མང་ང་ཟིག་གི་མཉམ་དུ་དེ་ཡི་ཚོགས་སྐོར་རི་དེ་ཡི་དུ་ཁུར་གི་ཨ་མ་དག་གཙོ་མོ་དག་གོ་ཡིན་ནི་རེད་ཟེར་གོ། དེ་ཡི་དང་དུ་ད་གན་ནི་ད་ཅིག་ཨ་ཆུ་ཤ་ད་ཁྲག་ད་ད་དེ་མོ་གི་ཐོད་པ་གི་ནང་ང་ཚོགས་རྫས་གི་ཚོགས་སྐོར་རི་དོ་མཉམ་དུ་ལོངས་སྤྱོད་དུས་དེ་གོ་དུ། ཨོ་མུ་ཁ་ག་ད་ར་ཐར་མ་གཉིས་ཀ་ལུས་སོང་ཟིག་ཟེར་དུ། གཅིག་གི་རྫས་གཙོ་མོའི་ཕྱག་རིང་དུ་ཅིག་སྐྱོང་བ་དང་དུ་ཟེར་ནི་རེད་ཟེར་གོ། དེ་ཡི་དུ་མི་སྐུ་ད་གི་ད་དེ་ཡི་ཡུ་བ་ན་ཡོད་ནོ་དེ་ལོག་པ་གི་ཅི་ཉ་བའི་ཁྱེར་ཡོད་ཡོང་ནི་རེད་ཟེར་གོ། ཞ་ཡི་གི་དུ་རིག་སོང་བས། དེ་ཡི་དང་ངི། ད་ཕྱིར་ར་ཡུ་བ་ཡོང་ནི་ར་ཡང་ཞ་ཡི་གཉིས་ཀ་ཐོན་མི་ཐོན་ཡིན་དུ་ཡི་དུ་ཞ་ཡི་ཁ་རོག་བ་བུད་དེ་དེ་ཡི་ད་ཉ་བཏང་སོ། ཕྱིར་ཉིན་ཨ་ཡི་གི་འཕང་ཁི་གོ་དུས་ད་སོ། འཕང་རྡོ་དུ་ལྷུང་སོང་ནི་རེད་ཟེར་གོ་གི། ད་ཐོག་ཁ་ཟིན་ལྷུང་སོང་། ཨ་མས་སོང་བ་ཁྱོད་ང་འཕང་རྡོ་གན་ཁྱེར་ར་ད་ཟེར་དུས། གཙོ་མོའི་ཕྱག་རིང་དུ་ཅིག་སྐྱོང་བ་ཤོག་ཟེར། ད་ཟེར་དུས་ད་སོ་མ་ཧོ་ལང་གི་མགོ་ད་གི་ཐར་ཅིག་ག་ཆུ་རྒྱ་བའི་ཞ་ཡི་ཆུ་གི་གི་ལོག་སོང་ནི་རེད་ཟེར་གོ། ཆུ་གི་གི་ལོག་སོང་བས་ད་ལུས་ཀྱི་མ་ཆུད་ད་ས་ཁ་དེ་ད་གི་འདི་ཡི་དང་ཨ་ཆུ་གི་ད་གི་འཆམ་སྡུག་བསྔལ་རིག་ད་གཞན་གི་མི་ཤེས་ཡ། ཨོ་དེ་མོའི་སྡུག་བསྔལ་མང་ང་རིག་དེ་ཡི་དུས་ད་དུས་ཐ་སོ་ད་བཀའ་གདམས་པ་གི་དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་བ། ཧོན་ད་ད་རྒྱུད་ན་བྱང་ཆུབ་ཀྱི་སེམས་ཡོད་ནི་དེ་མོ་གི་ད་གི་བཀའ་གདམས་གི་དགེ་བའི་བཤེས་གཉེན་ཆེན་པོ་ཡིན་ནི། དེ་བཞུགས་དོ་ནོ་གོ་ཡི། ད་ཁུར་གི་སེམས་ཟིག་ག་ཁོ་དེ་ཅི་འཇོ་རྒྱུ་ན་ད་བཀོད་པ་ཟིག་དགོས་རྒྱུ་རེད་བསམ་མི་ཆུ་གི་ལུས་ལང་ལང་གླང་རི་ཐང་བའི་ཟེར་བ་སོང་ནི་རེད་ཟེར། དེ་ཡི་དུས་གླང་རི་ཐང་བའི་མངོན་ཆེན་གི་ཤེས་དང་། ཞ་ཡི་ཆུ་གི་ལོག་དོ་ནོ་ཤེས་དང་། འོན་ཀྱང་དེ་བསྒྱུར་རྒྱུ་གི་ཐབས་མ་ཡོད་ད་དེ་ཡི་ད་ཆི་ཟིག་རེད་ཟེར་རྒྱུ་ན་ཁྱོད་སོང་བ་བླ་མ་ར་ལོ་ཙཱ་བ་ཡོད་ནི་རེད། འཇིགས་བྱེད་ཀྱི་གྲུབ་ཐོབ་ཆེན་པོ། དེ་གི་ཁྱོད་དེའི་ཟེར་ར་སོང་ད་དེ་བསྒྱུར་རྒྱུ་གི་ཐབས་ཡོད་ནི་རེད་མོ། ཁོ་ཐབས་མེད་གི་ཟེར། དེ་གི་ར་ལོ་ཙཱ་བའི་ཟེར་ར་མཇལ་ནས་སོང་། ཤོག་མཇལ་ནས་སོང་དེ་ཡིན་ན་ར་ད་ར་ལོ་ཙཱ་བ་གི་དེའི་ལུས་རྟེན་དུ་ཕྱིར་ར་བསྒྱུར་དང་། ཁུར་གི་སློབ་མ་ཡིན། འཇིགས་བྱེད་སྒོམ་མི། ཡུལ་ཟིག་ག་ཐོན་དོ་དུས་ད་བུད་མེད་དེ་ད་གི་ཧ་གོ་སོང་བས། ད་གང་གི་ཕྲ་མེན་མ་དེ་ཧ་གོ་སོང་བས། ད་གི་ད་ཅིག་ག་སྒམ་ཟིག་གི་རེད། མོ་ཞ་ལ་ད་ར་ལོ་ཙཱ་བའི་ཟེར་ན་སློབ་གཉེར་ཡོད་གི་ཟེར་གི། འདི་སོང་བ་བཞི་ན་དང་ཙི་དེ་ཡི་དུས། ར་ལོ་ཙཱ་བའི་གཏམ་ཆེན་དང་ད་གི་ད་ཁྱོད་ད་ཁ་མ་བྱེད་ཙི། ཁ་བྱེད་དུས་ཁོ་ཤོར་མི་ཁ་མ་བྱེད་ཙི། ད་ཡི་དང་ཁྱོད་ཀྱི་སྐོར་ཡོང་གི་ཙི། ད་ཡི་དང་ཐང་ཟིག་ནས་ཁ་ཟིག་བྱེད་དུས་ད་ནང་ང་ཐོག་མ་ཟིག་བཞག་བཏང་བ་འདི་རེད་ཟེར་གི། ཁྱོད་ཐོག་རྒྱག་ཅིག་ཨོ་དེ་མོ་གི་ཐོག་ད་གི་བརྒྱབ་བས་ད་གི་ཡུལ་ཁ་དུ་འཇོམས་ལ་ཧར་ཆེ་དེ་མོ་ཡི་དང་། ར་ལོ་ཙཱ་བའི་ནུས་པ་གི་ད་ཁུར་ཆོ་འཇིགས་བྱེད་ཀྱི་སྲུང་འཁོར་ད་དུ་སྒོམ་དུ་ཡི་ཅང་མ་ཐུབ་ནི་རེད་ཟེར། ཕྲ་མེན་མ་དང་པོ་དེ་མོ་ཟིག་ཡིན་ཟེར་ད་མ་བྲིས་ཡོད་ནི། འདིའི་ནང་གི་ཕྲ་མེན་མའི་བསོད་ནམས་ད་གི་དེ་གོ་དགོས་རེད། ད་དེ་ཡི་དང་ངི་དེ་རི་བོང་ལུ་གི་ལོག་པ་གཅིག་བཏང་ངི་དེ་ཡི་ད་བོང་ལུ་ད་དེ་དེ་ཉེ་དེ། དེ་ཡི་སོང་དུས་ད་མར་གི་བྱ་བ་མ་འགྲུབ་ནི་རེད། མར་ཀ་བོང་ལུ་གི་ལོག་སོང་ཟེར་མོ་རེད་ཧ། ད་ཟིག་ཡི་དུས་སྔོན་སོ་ན་མར་གི་ད་ཉ་དང་ཡོང་གོ་དུས། ད་སྐད་བཅག་གི་ད་བོང་མོ་དེ་ཧུབ་ལྟ་བུའི་དེ་མོ་ཡི་དུས་ད་སོ་ད་ཉ་དང་གི་ཤི། འདི་ཁ་ཚེ་ཆུ་འདི་མ་ཡི་ཟེར་ན་ཁ་ཉན་ནི་མ་རེད། ད་དྲིན་ཆེན་པོ་ཁོ་ཚོང་བ་དང་ཟེར། ཀྲུང་མང་ང་བྱས་ནས་ཕྱིར་ར་ཉོས་སོང་ནི་རེད་ཟེར་གོ། ཨོ་དེ་མོ་གི་གཏམ་རྒྱུད་ཟིག་ཡོད་ནི་རེད། གཏམ་རྒྱུད་རིན་ཆེན་ཕྲེང་འཛིན་ནང་ན་ཡིན་རྒྱུ་དེ་སྦྱར་ནི་རེད། ད་འདི་གསལ་བྱེད་ཕྲ་མེན་མ་ཡི་བསོད་ནམས་དེ། ཕན་ལས་གནོད་པ་ཆེ་བའི་སྦྲུམ་ཞིག་ཨང་ཟེར་རྒྱུ་ཟིག་གི། ད་དེ་ཕན་པ་དེ་ན་ཡིན་རྒྱུ་ཆི་ཟིག་རེད་ཟེར་རྒྱུ་ན། བསོད་ནམས་དེ་ཉིད་ཚིག་གཅིག་ཡ་མན་བཞག་ན་དེ་ཕན་པ་ཡོད་དགོས་ནི་འདྲ་ཟེར་ཡ། འདྲིས་དུ། ཧར་འདེད་རྒྱུ་ན་ཨ་ཆོ་འདྲིས་ཟིན་འདེབས་རྒྱུ་ན་དུ་ལོ་ཚིགས་གཅིག་འགོར་དགོས་གི། དེ་མོ་གི་དུས་ཡུན་ཐུང་ཐུང་གི་ནང་ང་སྨིན། ད་ཧར་འདེད་རྒྱུ་ན་དུ་ཡི་ནུས་པ་དང་ཐོན་གཏོང་ན་དེ་ར། དེ་ཕན་པ་བལྟས་ན་ད་རུང་གནོད་པ་ཆེ་གི། དེ་གི་ད་སྒྲུམ་དགོས་གི་ཟེར། སྒྲུམ་ཞེས་པ་དེ་ཁར་སང་ཨ་ཆེ་གི་དོན་དག་དེ་མང་ང་ཟིག་བཤད་དེ་དེ་ཡིན་ནོ། དེ་ཤི་རེ་ཡེད་དགོས་ནོ། ཧྲ་ལ་ཡེད་དགོས་ནོ། སྡུག་རུས་ཡེད་དགོས་ནོ། ཨོ་ད་བློ་རྩེ་གཅིག་སྒྲིམ་ཡེད་དགོས་ནོ་དེའི་དོན། ཐུགས་བསྐྱེད་ཟབ་མོར་བསྔགས་པ་ཙམ་མིན་པར། རྒྱན་དྲུག་མཆོག་གཉིས་གྲུབ་ཆེན་ཐམས་ཅད་ཀྱིས། རང་གཞུང་དཔང་པོར་བཞུགས་པའི་མདོ་རྒྱུད་ཀུན། སྲིད་ཞིའི་རྒྱལ་བ་མཉེས་པའི་ལུགས་བཟང་དུ། བློ་རྩེ་གཅིག་ཏུ་དྲིལ་ཏེ་འཇུས་ཤིག་ཨང་གསུངས་ནས། ད་འདི་ཆི་ཟིག་རེད་ཟེར་རྒྱུ་ན། རྒྱལ་བ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་བཅུད་ཕྱུང་བ་རེད། དེ་ལྟ་བུའི་གདམས་ངག་ཟབ་མོ་རེད་ཟེར་བའི་བསྔགས་བརྗོད་བྱས་པ་ཙམ་ཟིག་མིན་ན་ཟེར་ནི་རེད། རང་ཨ་ཅོ་བསྔགས་གོ་ནོ་ཙམ་ཟིག་ཨ་ཆོ་ཡུལ་མི་གཉིས་ཀ་བསྔགས་བརྗོད་ཡེད་རྒྱུ་ཡོད་ནི་རེད། གཅིག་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 ཟིག་རེད། གཉིས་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 ཟིག་རེད་ཟེར། རང་གི་ཕྱོགས་ནས་བསྔགས་བརྗོད་ཡེད་རྒྱུ་ཡོད་ནི་རེད། བསྔགས་བརྗོད་བྱས་པ་ཙམ་མིན་པར་དུ་གསུངས། དེ་ན་ད་ཆི་ཟིག་རེད་ཟེར་རྒྱུ་ན། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་ཨོ་ཡ། ད་ཀླུ་ཐོགས་གཉིས་ཀ་ཕྱོགས་གླང་ཆོས་གྲགས་གཉིས་ཀ་ད་གི་ད་ཨ་ཆོ་གི་ད་གི་དབྱིག་གཉེན་དང་ད་གི་འདི་གཉིས་ཀ་འདི་ད་གི་ཆི་ཟེར་ནི་རེད། ཀླུ་སྒྲུབ་ཐོགས་མེད་གཉིས་ཀ་ཕྱོགས་གླང་ཆོས་གྲགས་གཉིས་ཀ་ད་གི་སློབ་དཔོན་དབྱིག་གཉེན་དང་ད་གང་རེད་ཁུར་ཟིག་ཨོ་ཐོགས་མེད་སྐུ་མཆེད་གཉིས་ཀ་རེད་མོ་ར། ཨོ་ཐོགས་མེད་དང་དབྱིག་གཉེན་གཉིས་ཀ་རེད་མོ་ར། ཀླུ་སྒྲུབ་ཡབ་སྲས་གཉིས་ཀ་རེད་མོ་ར། འཕགས་པ་ཡབ་སྲས་གཉིས་ཀ་ཟེར་དུས་ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་ཀ་རེད། རེད་རེད་རེད། ཨོ་དེ་ཡིན་དོ། ད་ག་ད་ཡོན་ཏན་བུ་དང་ཤཱཀྱ་བུ་གཉིས་ཀྱི་མྱིང་ང་མཆོག་གཉིས་ཀ་ཟེར། དེ་ལ་སོགས་པའི་རྒྱ་གར་གྲུབ་ཆེན་ཐམས་ཅད་ཀྱི་རང་གི་གཞུང་དུ་དཔང་པོ་བཞག་ཨོ་ད་འདིའི་སྟེང་ནས་ཁོའི་གཞུང་འདི་ལྟོས་པ་དང་དེ་ར་ད་འདི་ད་སངས་རྒྱས་ཀྱི་ད་ཐུགས་ཀྱི་བཅུད་ཡིན་ཟེར་བ་ནོ་ད་དཔང་པོ་བཞག་གི་དེ་ཡི་བརྟག་དཔྱད་ཡེད་གཏོང་རྒྱུ་ན་ར། སྐྱོན་ཕྲ་མོ་ཙམ་ཡང་མེད་ནས། མདོ་དང་རྒྱུད་ཐམས་ཅད་གསལ་བར་བྱེད་པ་གི་ལུགས་བཟང་ཁྱད་པར་བ། རྗེ་རྒྱལ་བ་གཉིས་པ་ཟེར། རྒྱལ་བ་གཉིས་པ་ཟེར་གོ་ནོ་རྒྱལ་བ་ཞེས་པ་དེ་སངས་རྒྱས་ཀྱི་མྱིང་རེད། རྒྱལ་བ་གཉིས་པ་ཟེར་རྒྱུ་ཟིག་གི་སངས་རྒྱས་གཉིས་པ་ཟེར་གོ་ནོ་དེའི་དོན་རེད། འཇིག་རྟེན་འདི་གི་སངས་རྒྱས་གཉིས་པ་ལྟ་བུ་ཡིན་ནི་གི་རྗེ་རྒྱལ་བ་གཉིས་པ་བློ་བཟང་གྲགས་པ་གི་ལུགས་བཟང་དེ་རི་བོ་དགེ་ལུགས་པའི་བསྟན་པ་འདི་ཟེར་ནི་རེད། ད་ཨ་ཆོ་གི་ཁ་སྐད་དུ་རེད་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ད་གསར་མ་བ་དེ་ཟེར་གོ་ག་གྲུབ་མཐའ་གསར་མ་བ་དེ་ཟེར་གོ་ག་ཨ་ཆོ་གི་དད་པ་ཡེད་གོ་ས་བོ། ཨ་ཆོ་གི་བསླབ་པ་སློབ་གཉེར་ཡེད་གོ་ས་བོ། འོ་དེ་རེད། དེའི་གྲུབ་མཐའ་གསར་བ་འདི་ད་དེ་མོ་གི་ད་གི་ལུགས་བཟང་ཁྱད་པར་བ་ཟིག་ཡིན་ཟེར། གསལ་བྱེད་རྒྱལ་བ་གཉིས་པའི་ལུགས་བཟང་འདིར་བློ་རྩེ་གཅིག་ཏུ་དྲིལ་ཏེ་འཇུས་ཤིག་ཨང་གསུངས་ནི་རེད། ད་བློ་རྩེ་གཅིག་སྒྲིལ་བྱས་ཡ་འདི་འཇུས་ཡ། འོ་ཡ་འདི་འཇུས་ཟེར་རྒྱུ་ན་ཨ་ཆོ་འདི་ཡི་འབྱར་ནོ་གི་དོན་རེད་གོ། འོ་ཡ་འདི་འཇུས་འདི་ཧ་ར་སི་ར་འདི་མ་ཧ་ད་འདི་འབྱོར་ཟེར་ནོ་དེའི་དོན་རེད། བློ་རྩེ་གཅིག་སྒྲིལ་བྱས་ཡ་འདི་འབྱོར་ར་དོ་ཟེར། ད་ཅི་དེ་བར་ཟིག་ནི་གཅིག་ཧར་འགྱུར་ཚུར་འགྱུར་ཡེད་གོ་ག་ནི་འདྲ། ཨོ་དེ་མོ་ཡིན་ན་འགྲིག་ནི་མ་རེད། ད་དཔེར་འཇོག་རྒྱུ་ན་དེ་མོ་མང་ཡོད་ནི་རེད། དཔེར་འཇོག་རྒྱུ་ན་ཨ་ཆོ་ད་གི་སྔོན་གི་ལོ་རྒྱུས་ད་དེ་ཚོ་ལྟ་རྒྱུ་ན་འཇམ་དབྱངས་བཞད་པ་གི་སློབ་མ་གཙོ་བོ་གི་ནང་ནས་ར་དཔེར་འཇོག་རྒྱུ་ན་ཀླུ་ཚང་སང་ལྟ་བུ། ཨོ་འདི་མོ་ཡིན་རྒྱུ་ན་ཨ་ཆོ་དེང་སང་ཁ་ཆེ་གི་ཀླུ་ཚང་སང་ཟེར་རྒྱུ་ཟོ་ག་ཨོ་འདིའི་སྐུ་ཐོག་དང་པོ་འདི་ཨ་ཆོ་ད་གི་འཇམ་དབྱངས་བཞད་པ་གི་ད་གི་སློབ་མ་གི་གཙོ་བོ་ཟེར་ནི། གཙོ་བོ་ཟེར་ནི་རེད། ད་རྫ་ནི་ད་གི་སྙིང་ཕྱོགས་གི་ད་གི་འདི་མོ་མང་ཡ་ལྟ་གོ་གི་ཟེར། འཇམ་དབྱངས་བཞད་པའི་རྟགས་གསལ་སོང་ཉིན་ཚིག་ཟེར་བཀའ་བཀྱོན་གནང་ནི་རེད། བཀའ་བཀྱོན་གནང་གོ་དུས་ད་སོ་ཁྱོད་ཆི་ཟིག་གི་གོ་ནི་དགོ་མི་དགོ་ཟེར་དུས་ད་སོ། ད་ཆི་ཟིག་དགོ་མི་དགོ་སེམས་ནས་ཙི་གེ་ཟིག་མ་དགའ་བུད་སོང་ནས། ད་གི་ད་བཀའ་བཀྱོན་གནང་གོ་དུས་ཐེངས་མ་གསུམ་མ་མཚམས་མེད། ཀླུ་ཚང་ཨེ་ཡོད་གི་ཨེ་ཐོན་ད་ཟེར་དེ་ཡིན་དུས་ད་མ་ཡོང་ཟིག་ཟེར་ནི་ར། ད་སོ་མ་ཨོར་གི་འདི་དང་དེ་མོ་གི་ཐུགས་རྩིས་ཅན་རྣམ་དཔྱོད་ཅན་དེ་མོ་ཡིན་ནི་རེད། ག་ར་ཧར་འདི་རྒྱུ་ན་དེ་ཨ་ཆོ་གཅིག་གྲུབ་མཐའ་གཉིས་འཛིན་ཡེད་ག་དེ་མོ་ད་འགྲིག་གོ་ནི་མ་རེད། དེས་མཚོན་པའི་ད་ལྷ་ལུང་རྗེ་དྲུང་ལྟ་བུ། ཨ་ལགས་དུང་དཀར་ཚང་གི་གྲུབ་མཐའ་གི་ནང་ན་ར་མང་ཡོད་མོ་ཡ། སྤྱིར་གི་ཆི་ཟིག་རེད། གྲུབ་མཐའ་རིས་མེད་ཟེར་གོ་ནོ་ད་གྲུབ་མཐའ་གང་ཡིན་ན་ར་དཔེར་འཇོག་རྒྱུ་ན་ཨ་ཆོ་ད་གི་འདི་རྗེ་ཙོང་ཁ་བ་གི་གྲུབ་མཐའ་ལྟ་བུ་བཤད་རྒྱུ་ན་དེ་ཇི་མ་ཇི་བཞིན་བཤད་ཐུབ་ནི། རྙིང་མ་བ་གི་དེ་བཤད་རྒྱུ་ན། དེ་རྙིང་མ་བ་གི་གྲུབ་མཐའ་ཇི་མ་ཇི་བཞིན་བཤད་ཐུབ་ན་དེ་མོ་ཡིན་ན་གྲུབ་མཐའ་རིས་མེད་རེད། ལྷ་ལུང་རྗེ་དྲུང་ལྟ་བུའི་ཕར་བསྲེ་ཚུར་བསྲེ་དེ་མི་འགྲིག་གི། ཨ་ལགས་དུང་དཀར་ཚང་གི་དེ་ཡོག་སོང་བ་ནི། ཨོ་དེ་མོ་ཡོད་ནི་རེད། ད་ག་ད་འདི་ནས་ར་ཆི་ཟིག་རེད་ཟེར་རྒྱུ་ན། བློ་རྩེ་གཅིག་ཏུ་དྲིལ་ཏེ་འཇུས་ཤིག་ཨང་གསུང་གོ་ནོ་དེ་གི་རེད། གར་འཇུག་ཕྱོགས་སུ་སྐྱེས་སྟོན་བྱེད་པ་བཞིན། དང་པོ་ཉིད་ནས་གཅིག་ཕྱི་གཉིས་ཤིག་གིན། སྲིད་པར་འཁྱེར་བའི་དམུ་རྒོད་སེམས་ཅན་དག། འདི་ཉིད་འདི་ཐབས་ཁོ་ནར་འཁྱེར་བ་ཡིས། ཐོས་བསམ་ཆོས་སུ་འགྲོ་བར་གྱིས་ཤིག་ཨང་གསུངས་ནི་རེད། འོ་དེ་དག་གོ་ཆི་ཟིག་རེད་ཟེར་རྒྱུ་ན། རྟ་ཟིག་རྒྱུག་གོ་རྒྱུ་ཟིག་གི། ད་ཆུ་བོ་མ་ཆེ་རྟ་རྒྱུག་གི་ཧ་ས་དེ་ཟེར་གོ་གི། རྟ་རྒྱུག་གོ་རྒྱུ་ཟིག་གི། རྟ་རྒྱུག་ས་བོ་གི་གང་ཡིན་ད་དེ་སྔ་ན་ལམ་དེ་སྟོན་ནི་ཡོད་ནི་རེད། ད་དེང་སང་གི་སྐོར་ར་ཡེད་རྒྱུག་ན་ར་གན་ནས་རྟ་ཧ་ས་གི་ལམ་བཟོ་གི་མོ་རེད། ཨོ་སྔ་ན་ད་ཆི་ཟིག་རེད་ཟེར་རྒྱུ་ན། གང་གི་ཆི་ཟིག་རེད་ཟེར་རྒྱུ་ན་རྒྱུག་མགོ་གཅིག་གཅིག་གཅིག་ན་ཡོད་གི་ཟེར་རྒྱུ་ན། རྒྱུག་མགོ་དེ་ནས་སྒྲིག་སྐབས་གཅིག་གི་གན་ན་རྒྱུག་དགོ་ནི་རེད་ཟེར། ལམ་ཟིག་སྟོན་ས་གཅིག་གཅིག་གཅིག་གན་ས་རྒྱུག་དགོ་ནི་རེད་ཟེར། གང་ང་རྒྱུག་དགོ་ན་རྟ་ཡིན་ན་དེ་སྐྱོར་སྟོན་ཡིན། སྐྱོར་ཞེས་པ་དེ་རྒྱུག་ས་བོ་དེ་རེད། རྒྱུག་ས་བོའི་ལམ་དེ་རེད། གར་རྒྱུག་ཕྱོགས་སུ་སྐྱེས་སྟོན་བྱེད་པ་བཞིན་ཟེར། རྟ་དེ་རྒྱུག་ས་བོ་དེ་དཔེ་འཇོག་ས་བོ་རེད། ད་ག་ད་དང་པོ་ཉིད་ནས་གཅིག་ཤེས་གཉིས་ཤེས་གི་ཟེར་ནི་རེད། ད་དང་པོ་ཆོས་ཕྱོགས་དེ་གཅིག་ཨེ་ཤེས་བལྟས་ཡིན་འདི་གོ་ནོ། ཁ་རུ་ཟིག་ཤེས་ན་གཉིས་ཤེས་ན། དེ་ཁ་ཚང་བོ་ད་ག་འདི་ཡི་ས་བོ་རྒྱུ་མཚན་དེ་ཆི་ཟིག་ཡིན་ནི་རེད་དེ་ཟེར་རྒྱུ་ཟིག་གི། ད་སྲིད་པ་འཇིག་རྟེན་ནས་འཁྱམས་སྤྱད་གི་དམུ་རྒོད་བདག་མ་ཐུབ་པ་ཡོད་ས་བོའི་སེམས་གི་རྟ་འདི་རེད་ཟེར་ནི་རེད། ད་ཁར་སང་སེམས་འདི་གི་ད་ལྷུག་གི་ལྷུག་གི་སོང་ནི་ཡིན་ནི་རེད། ཧར་འདི་རྒྱུ་ན་སེམས་འདི་འདུལ་ཐབས་འདང་རྒྱག་དགོ་ནི་རེད། ཐམ་ཟེར་གོ་ནོ་ཨ་ཆོ་བོ་ད་གི་ཆོས་སུ་སོང་ཚད་འདི་རང་ཞེན་ལོག་ཡིན་ཟེར་གོ་ནོ། ཨུ་ཆོ་གི་ཆོས་དེ་སྒྲུབ་དགོས་ན་ར་འདིར་ནང་ང་ཞེན་པ་ལོག་དགོས་ན་སེམས་དེ་མ་འདུལ་ར་འདིར་ནང་ང་ཞེན་པ་ལོག་ས་འཇོན་ནི་མ་རེད། ཨོ་དེ་ཡིན་ཀྱང་ན་ད་ལམ་རིམ་ཆེན་མོ་ལ་སོགས་པ་ན་ད་སྡུག་བསྔལ་གསུམ་པོ་དེ་ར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 ེ་ཡི་སྒོས་སྡུག་བསྔལ་གི་རྣམ་པ་དེ་བསྟན་ནོ་ནོ་དེ་ཆི་ཟིག་རེད་ཟེར་གྱི་ན། ཨུ་ཆོ་སེམས་འདུལ་བྱེད་གི་ཐབས་བསྟན་ནི་རེད། འཇིག་རྟེན་འདི་སྡུག་བསྔལ་གསུམ་གི་ད་གི། དེ་རྗེ་རིན་པོ་ཆེ་ར་དེ་ཟེར་གོ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་གཙེས་ཟེར། ཨོ་དག་སོང་གོ། དེ་མོ་ཡིན་རྒྱུ་ཟིག་གི་ད་ཨུ་ཆོ་གི་ད་གི་འདི་བཀའ་བརྒྱུད་ཕྱོགས་སུ་གཅོད་སྟོན་བྱས་པ་བཞིན། ཐོག་མ་དང་པོ་ཉིད་ནས་གཅིག་ཞི་གཉིས་ཞི་གང་། སྲིད་པར་འཁྱེར་བའི་དམུ་རྒོད་སེམས་ཀྱི་རྟ། འདི་ཉིད་གདུལ་ཐབས་ཁོ་ནར་འཁྱེར་བ་ཡིས་ཟེར། སེམས་འདི་འདུལ་དགོས་ནི་རེད། ཨོ་ད་ག་ད་ཐོས་བསམ་ཆོས་སུ་འགྲོ་བར་གྱིས་ཤིག་ཨང་ཟེར། སློབ་གཉེར་ཟིག་ཡིན་ནོ་འདི་ཆོས་ཕྱོགས་ག་འཇུག་ག་ཆིག་ཟེར་ནི་རེད། ཆོས་ཡིན་ནི་ཟིག་ག་ལོག་ག་ཆིག་ཟེར་ནི་རེད། ད་མ་ཡི་དུས་ཐ་སོ་ད་དཔེར་འཇོག་རྒྱུ་ན་ཨུ་ཆོ་གི་ད་གི་སེམས་འདུལ་ཐབས་གི་མ་ལོག་དུས་ཐ་སོ་ད་ལྕགས་མོ་ཡིན་ནི་རེད། དཔེར་འཇོག་རྒྱུ་ན་ངང་གི་ཨུ་ཆོ་གི་ད་གི་སངས་རྒྱས་གི་རང་ཁམས་སོང་རྒྱུ་ན་དགེ་སློང་ལེགས་པའི་སྐར་མ་ལྟ་བུ། ད་གི་ལྷས་བྱིན་ལྟ་བུ། ཨོ་འདི་མོ་ཡིན་རྒྱུ་ན་མཁས་པ་ཆེན་པོ་ཡིན་ནི་རེད། ཨོ་ཧར་འདི་རྒྱུ་ན་མཁས་པ་ཆེན་པོ་ཡིན་ནི་རེད། ད་སེམས་འདུལ་རྒྱུ་གི་མ་ལོག་ནི་རེད། ང་རྒྱལ་དེ་ཇེ་ཆེ་ཇེ་ཆེ། ཕྲག་དོག་དེ་ཇེ་ཆེ་ཇེ་ཆེ། ཞེ་སྡང་དེ་ཇེ་ཆེ་ཇེ་ཆེ། བར་ཚིག་དེ་གི་ལོག་སོང་དུས་སེམས་འདུལ་རྒྱུ་གི་མ་ལོག་བ། ད་ཆི་ཟིག་གི་ལོག་ནི་རེད་ཟེར་རྒྱུ་ཟིག་གི་བར་ཚིག་ཟིག་ག་ཆི་ཟིག་རེད། ཨུ་ཆོ་གི་འཇིག་རྟེན་འདི་གི་ཉོན་མོངས་དུག་གསུམ་འཕེལ་བྱེད་གི་གྲོགས་གི་ལོག་སོང་ནི། དེ་ཡི་སྟེང་དུ་ཐ་སོ་ད་ཆོས་སྒྲུབ་ནོ་དེ་ཆོས་གི་མ་སོང་ནི་རེད། ཨོ་དེ་གི་འདི་ཡོད་ནི་རེད། དེ་ག་ད་འདི་ནི་བཀའ་བརྒྱུད་ཕྱོགས་སུ་གཅོད་སྟོན་བྱས་པ་བཞིན། དང་པོ་ཉིད་ནས་གཅིག་ཞི་གཉིས་ཞི་གང་། སྲིད་པར་འཁྱེར་བའི་དམུ་རྒོད་སེམས་ཀྱི་རྟ། འདི་ཉིད་གདུལ་ཐབས་ཁོ་ནར་འཁྱེར་བ་ཡིས། ཐོས་བསམ་ཆོས་སུ་འགྲོ་བར་གྱིས་ཤིག་ཨང་ཟེར། ཐོས་བསམ་ཟིག་ཡིན་ནོ་འདི་ཆོས་ཕྱོགས་ག་འཇུག་དགོས་དེ་ཟེར་ནི་རེད། ད་ལམ་རིམ་ཆེན་མོ་ར་དེ་ཡིན། ཨོ་ཡ་ང་ན་གཅིག་གི་ཟེར་ན་ནི་འགྲོ། ད་ཆི་ཟིག་རེད་ཟེར་གྱི་ན་ཨུ་ཆོ་ལམ་རིམ་མ་བལྟས་གི་བལྟས་གི་རྒྱུད་ཇེ་ཆུང་རེད། ད་ཅིག་འགྲིག་གི་མེད་ཁ་རེད་དེ་ཟེར་གི་ཟེར། དེ་འགྲིག་གོ་ནི་མ་རེད། ད་ལམ་རིམ་མ་བལྟས་གི་བལྟས་གི་རྒྱུད་ཇེ་འཇམ་མ་འཇུག་གོ་ནི། ཨོ་དེ་དགོས་ནི། དཔེར་འཇོག་རྒྱུ་ན་ཨུ་ཆོ་ཆོས་ཤེས་ནི་ཟིག་ཡིན་ནི་ཆོས་པ་ཟིག་རེད། ཆོས་རྣམ་དག་ཤེས་ནི་ཟིག་རེད་ཟེར་དུས། ཞེ་སྡང་དུས་ཆེ་མེད་ནི། ང་རྒྱལ་དུས་ཆེ་མེད་ནི། ཕྲག་དོག་དུས་ཆེ་མེད་ནི། དེ་མོ་ཟིག་གི་ལོག་དོ་དུས་ཆོས་པ་མ་ཡིན་ནི། མིན་ནི་ད། ཆོས་སུ་སོང་ཚད་འདིར་སྣང་ཞེན་ལོག་ཡིན་དགོས་ནི། ཨོ་དེ་ཡིན་དགོས་ནི་རེད། ད་ག་ད་འདི་ནི་ར་བསྟན་པའི་སྒྲོན་མེ་ཚང་གི་གསུང་དོན་འདྲ་ད་ག་རེད། དེས་མཚོན་པའི་འདིའི་སྟེང་ནས་ཨུ་ཆོ་བོའི་སློབ་གཉེར་ཡེ་སུ་ཡ་སྦྱར་ན་ར་སྦྱར་ས་འཇོན་ནི་རེད། ཨོ་ཐོག་དང་པོ་ཆི་ཟིག་རེད་ཟེར་རྒྱུ་ན། ད་བཀའ་བརྒྱུད་ཕྱོགས་སུ་གཅོད་སྟོན་བྱས་པ་བཞིན་དང་པོ་དམིགས་ཡུལ་ཟིག་དགོས། སློབ་སྦྱོང་ཡེ་རྒྱུ་དེ་དམིགས་ཡུལ་ཟིག་དགོས། དཔེར་འཇོག་རྒྱུ་ན་ཨུ་ཆོ་བོའི་ཅིག་རྩོམ་འདྲ་དེ་འབྲི་ག་ཅིག་ན་ར་ཕུགས་བསམ་ཟེར་རྒྱུ་དེ་མོ་འབྲི་ག་འཇུག་གོ་གི་མོ་རེད། ཨོ་ཁྱོད་ཕུགས་བསམ་ཆི་ཟིག་ཡིན། དེ་ཟེར་དམ་ཐོག་གཅིག་ནང་དང་པོ་ཡོང་དུས་ར་ཁྱོད་སློབ་གྲྭ་གང་གི་ནང་འགྱོ་བསམ་གི། ཁྱོད་བསམ་པ་ཆི་ཟིག་ཡོད་གི། ཁྱོད་དེ་ཁྲིད་ཟེར་གོ་ནོ་དག་དམིགས་ས་དེ་ཡིན་དགོས་ནི། དམིགས་ས་ཟིག་ཡོད་དུས་ད་སོ་དམིགས་ས་དེ་གཟིགས། ད་གི་བྱ་བ་ཟིག་འགྲོ་ཐུབ་རྒྱུ་ཟིག་གི་ཁ་ཚང་བོ་དེ་དེའི་ཆེད་དུ་འགྱོ་ཐུབ་ནི་རེད། ཨོ་ད་གི་འདིའི་སྟེང་ནས་ཨུ་ཆོ་བོའི་དེ་རིགས་པ་དེ་བླངས་ན་ཆོག་ནི། ཆོས་པ་ཟེར་རྒྱུ་ན་དེ་ར་བཤད་རྒྱུ་མེད་གི། ཆོས་སྒྲུབ་གོ་ནི་ཟིག་ཨོ་འཇིག་རྟེན་འདི་གི་ཆི་ཟིག་རེད་ཟེར་རྒྱུ་ན། འཇིག་རྟེན་འདི་མི་དགོས། འཇིག་རྟེན་འདི་བསྐྱུར་རྒྱུ་ཡིན། ཆོས་སྒྲུབ་རྒྱུ་ཡིན། ཨོ་འཇིག་རྟེན་ན་ཁོ་འདིར་སྣང་ཞེན་ལོག་ཡོང་དོ་ཡོད། ཨོ་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་ངེས་འབྱུང་སྐྱེས་དོ་ཡོད་དེ་ཟེར་རྒྱུ་ཟིག་གི། ཨོ་ད་ཅི་བཤད་རྒྱུ་མེད་གི། འདི་ར་ངེས་འབྱུང་དེ་སྐྱེས་དུས་ད་སོ། ཨོ་ངེས་འབྱུང་དེ་སྐྱེ་དགོས་ན་ར་ད་དེ་དཀའ་མོ་དཀའ་མོ་ཟིག་ཧར་འདི་རྒྱུ་ན། ཆོས་པ་གི་ནང་ན། ཨོ་ཆེ་བོ་རང་ཁྱིམ་མྱི་ཟིག་ག་ད་ངེས་འབྱུང་སྐྱེ་རྒྱུ་དེ་ལུས་དཀའ་ད་ར་ཆོས་པ་གི་ནང་ན་ར་ངེས་འབྱུང་མ་སྐྱེས་ས་ཏག་ཏག་རེད། ཆོས་པ་ཡིན་རྒྱུ་ན་ད་ངེས་འབྱུང་དེ་སྐྱེ་དགོས། ཧར་འདི་རྒྱུ་ན་འདིར་སྣང་ང་ཞེན་པ་ལོག་དགོས་ནོ། ཨོ་དཔེར་འཇོག་རྒྱུ་ན་གཅིག་ཤེས་ན་གཉིས་དུ་ཤེས་ན་སེམས་འདུལ་ཐབས་གི་ལོག་དགོས་ནོ། དེ་བཤད་དགོས་ནི་རེད། སེམས་འདུལ་མ་ཐུབ་དུས་ད་འགྲིག་གོ་ནི་མ་རེད། ད་ཁར་སང་གི་ཨུ་ཆོ་བཤད་ནི་མོ་རེད། དཔེ་ཟིག་བཞག་བཤད་རྒྱུ་ཅན་པོ། དཔེར་འཇོག་རྒྱུ་ན་དགེ་བཤེས་ཟིག་གི་ཆི་ཟིག་རེད་ཟེར་རྒྱུ་ན་ཨུ་ཆོ་ད་གི་ཁུར་གི་ད་གི་དཔོན་ཡ་དེ་ད་གི་དམག་འཁྲུག་ད་དེ་མོ་མང་གི་ནང་ང་ལྷུང་བའི་གཅིག་གི་བསད་སོང་། ད་གི་དགྲ་ཤ་ལེན་དགོས་ཟེར་ན་ཡོད་ད་རེད། ད་དགེ་བཤེས་ཡིན་རྒྱུ་ཟིག་གི་དང་པོ་ད་དགྲ་ཤ་ལེན་རྒྱུ་གི་བསམ་པ་དེ་བྱེད་ཀྱི་ཉན་ནི་མ་རེད། སེམས་འདི་ད་ལྕགས་མོ་ཡིན། སེམས་འདི་འདུལ་རྒྱུ་འདི་ད་ལྕགས་མོ་ཡིན། ཨུ་ཆོ་ལམ་རིམ་ཆེན་མོ་ལ་སོགས་པའི་ནང་ན་དགེ་བཤེས་འབེན་ཟེར་རྒྱུ་བཟོ་གོ། འབེན་གོང་རྒྱལ་ཟེར་རྒྱུ་བཟོ་གོ། ང་ན་ང་མང་བཤད་ནི་དེ་སློབ་ཁྲིད་སྐོར་དུ་མང་བཤད་ནི། དེ་མོ་གི་ལོག་སོང་དུས་ད་བ་གོ་ནི་རེད་ཡ། འབེན་གོང་རྒྱལ་དེ་ད་ཆི་ཟིག་རེད་ཟེར་རྒྱུ་ན། རྒྱུད་གི་མ་དག་པ་ཁ་ཚང་བོ་དེ་མགོ་གནོན་ཐུབ་ནི་རེད། ཡིན་རྒྱུ་ཆི་ཟིག་རེད། དང་པོ་རྒད་པོ་ཟིག་ཟ་ནི་ཡར་ལོག་ཡི་བཏང་གྲྭ་བ་ཡི་བཏང་ནི་སྡིག་འཕྲོ་བཅད་བཏང་ནི་དེ་མོ་ཟིག་ནི་རེད། དགེ་བཤེས་འབེན། ཉིན་ཚིག་ཟིག་ག་ད་ཨུ་ཆོ་དེའི་ནང་གི་དཔེ་མཚོན་ཁར་ཟིག་བཤད་རྒྱུ་ན། དཔེར་ན་ཉིན་ཚིག་ཟིག་ག་ཁུར་གི་ད་གི་འདི་ཡིན་ནི་རེད། ས་སྟོང་ཟིག་ནས་ད་ཁུར་གི་ཉམས་ལེན་འདྲ་ཡིན་མཆོད་པ་རེ་བཤམས་དེ་ཡི་ད་དུས་ཁུར་ག་ཁུར་བོ་མི་ཡོད་ནི་མ་རེད། ཐང་སྟོང་ཟིག་ནས་ད་ག་ད་སུན་འདྲ་སུན་ནི་རེད། སྒོ་གཅིག་བོ་དེ་གཅིག་བལྟས་དུས་ད་ཡོད་གི་མྱིག་གི་དུ་རིག་ཟིག་ན་གཅིག་ནག་རིལ་རིལ་གཅིག་ཡོང་གོ། ཁུར་གི་གཅིག་བལྟས་དུས་ཨོ་ད་གན་ད་སི་ར་ཁུ་འདི་ཟིག་ག་ཡོང་ནི་ཟིག་རེད་གོ། ད་དེ་འཕྲོ་ཁུ་དེ་ཐོན་གི་གོ་བསམ་ནི་རེད། ད་ཡི་ད་ཁུར་གི་མཆོད་པ་བཤམས་ས་ད་ཐུག་དོན་ནི་རེད། དེ་རིང་ད་ཁོ་འགྲུལ་བ་ཟིག་ག་ཡོང་རྒྱུ་རེད། དེ་ཡི་དུས་ད་སོ་ད་ཁོ་མཆོད་པ་ཟིག་ག་ཡག་པ་ཟིག་བཤམས་གོ་གི་བསམ་ནི། ད་དེ་འཕྲོ་ད་འབེན་གོང་རྒྱལ་ད་ཞིག་གི་ཏག་ཏག་གྲྭ་བ་ཡོད་གི་ད་འདྲ་རྒྱུ་ཟིག་མེད་གི། མཆོད་པ་ཁུར་ཡག་པ་ཟིག་བཤམས་མོ་གི། ད་ཅིག་ཨ་ཟེར་ར་བསམ་ནི་སེམས་མ། མཆོད་པ་ད་ད་ཐེབས་ད་སོ་ཤིས་ཤིས་ད་ཡག་པ་བསྒྲིགས་གཙང་མ་ཡིས། དེ་ཡི་ད་བཤམས་ནི། ཅི་བཤམས་དུས་ཁུར་གི་སེམས་མ་བརྟག་དཔྱད་ཟེར་དུས་ད་འགྲིག་གོ་ནི་མ་རེད། ཁུར་གི་ད་ཆོས་བརྒྱད་གི་ལོག་གོ་ནི་རེད། ད་དུས་ད་ཁུར་གི་རེམ་མ་ཁུར་གི་དང་ཧོ་ལངས་བཏང་ནི། བདག་འཛིན་གི་དང་ཧོ་ལངས་བཏང་ནི། ད་ཆི་ཡིན་ནི་རེད་ཟེར་རྒྱུ་ཟིག་གི་ཐ་ཁོང་ནང་ན་ཐ་ཟིག་ནང་དུ་ཡི་དཔའ་ར་གང་ལངས་བཏང་ནི། འབེན་གོང་རྒྱལ་ཁྱོད་བདག་འཛིན་གི་མགོ་འདིར་རྒྱོབ་ཟེར་ནི་རེད། དེ་ཡི་ད་མཐེབ་གི་ནང་ང་ད་གི་ཁུར་གི་ཐ་དུ་བཏབ་བཏང་། དུ་བཏབ་བཏང་དུས་ད་དུ་ཧ་དམ་པ་སངས་རྒྱས་རྒྱ་གར་གི་གྲུབ་ཆེན་དེ་ཕྱོགས་ཟིག་ག་ཕེབས་དོ་ནོ། དེ་རིང་མཆོད་པ་ཟིག་འབུལ་འབུལ་བའི་ནང་ནས་འབེན་གོང་རྒྱལ་གི་ཐ་མཆོད་དུ་མཆོད་པ་སོང་སོང་ཁུར་ཟ་མ་སོང་ད་ཟེར། དེ་ཆི་ཟིག་རེད་ཟེར་གྱི་ན་བདག་འཛིན་གི་མགོ་ཐ་གི་བརྒྱབ་བཞག་ད་ཟེར། བདག་འཛིན་གི་ད་ཉན་ནི་མ་རེད། རིག་གནས་སློབ་གོ་ནི་ཟིག་ཡིན་གྱི་ན་ར་སེམས་མ་དེ་མི་ཤར་ནི་རེད། ཨོ་ད་ང་རིག་གནས་ཟིག་སློབ་ཡི་དེ་ཡིན་ན་ཡ་ང་ཅིག་ཤེས་ཚིག་གི་ང་ཧྲ་གི་ཟིག་ཨེ་ཟེར། དེ་ཡི་དུས་ཡང་བདག་འཛིན་གི་ལོག་གོ་ནི་རེད། ཆོས་བ་ཟིག་ཡིན་གྱི་ན་ད་དེ་ཉན་ནི་མ་རེད། དེ་གི་ད་ཆོས་སུ་འགྲོ་དགོ་ནི་རེད། ཐོག་མ་ཉིད་ནས་གཅིག་ཤེས་གཉིས་ཤེས་ཀུན། ད་སྲིད་པར་འཁྱེར་བའི་མི་རྒོད་སེམས་བསྐྱེད་ད། འདི་ཉིད་བསྡུ་བའི་ཐབས་སུ་འཁྱེར་དགོས་པས་ཟེར། སེམས་འདི་དག་མི་རྒོད། ཨོ་དེ་མི་ཟེར་ནི་རེད། ཆོས་ལམ་རིམ་ཆེན་མོ་གི་ཞི་ལྷག་གི་ཐ་སོ་ར། གཙོ་བོ་སེམས་མ་དབང་འབྱོར་རྒྱུ་དེ་རེད། ཨོ་སེམས་གི་རྣམ་པ་འདི་སེམས་ཉིད་ཀྱི་རི་མོ་ར་དེ་རེད། གླང་པོ་ཆེ་ལྟ་བུ་ཡི་བྲིས་ཡོད་གོ། དང་པོ་ནག་པོ་ཡིན་ནི། བར་ཚིགས་ཟིག་སེམས་འདི་རང་དབང་མེད་ད་ས་ཀ་དེ་ཤོར་རྒྱུ། ཨོ་ཆུ་སློབ་ཁྲིད་ན་བསྡད་དོ་དུས་ར་དེ་ཡི་བུད་རྒྱུ་ནི་རེད། རྒྱ་ར་ཁ་ཁོ་ཡོད་ཀ། 人在课堂，心在西堂 ཟེར་རྒྱུ་གོ་ཡ། ཨོ་ཡ། ངི་课堂 གི་ནང་ན་འདི་ཡི་བསྡད་དོ་གི། ད་སེམས་ད་དོ་མི་གྲོང་འཁྱམ་ས་བོ་དེ་རིགས་དེ་སོང་། ཨ་བ་ཚེ་དེ་རིགས་དེ་བཞེས་ཁ་རི་བསྡད་དོ་གི། སེམས་མ་དབང་འབྱོར་སོང་དུས་ད་སོ་ད་ཆི་ཟིག་གི་དགོ་ན་རྩ་མེད། སེམས་འདི་ད་བདག་མ་ཐུབ་པ་དེ་ཡིན་འཇོག་གོ་ནི། དེ་ག་ད་ཆི་ཟིག་རེད་ཟེར་གྱི་ན་སེམས་འདི་ཐུབ་པ་ད་འཇོག་གོ་གི་བཏགས་སོང་ནི་རེད། འོ་དེ་རེད། ཐོས་བསམ་ཆོས་སུ་འགྲོ་བར་གྱིས་ཤིག་ཨང་ཟེར་ནི། འཁོར་ལོ་བཞི་ལྡན་རྟེན་བཟང་ཐོབ་དུས། འདི་ཟེར་གོ་ནི་འཁོར་ལོ་བཞི་བོ། འཁོར་ལོ་བཞི་བོ་འདི་ག་རེ་དེ་རེད་ད་འདི། ཆོས་འཁོར་ལོ་བཞི་དག་པོ་དེ། ད་སྤྱིར་གི་བཤད་སྲོལ་མང་ང་ཟིག་གོ་གི། ཅིག་གྲུབ་མཐའ་སྨྲ་བ་བཞི་དེ་མི་ཡ་བརྒྱ་རེ་བཤད་སྲོལ་ར་ཡོད་ཁ་འདྲ་ཟེར་འདི་འདི་ར་ད་འདི་ནི་ད་དུ་མ་རེད། འདི་འཁོར་ལོ་བཞི་ཟེར་གོ་ནོ་འདི། འདི་མི་གི་གྲངས་འདྲེན་ཟེར་ཚུལ་གྱི་ཡོད་གི། མཐུན་པར་གྱུར་པའི་ཡུལ་ན་གནས་པ། འོ་དང་པོ་མ་བོ་དེ་ཟེར་གོ་གི། དེ་གི་སྐྱེས་བུ་དམ་པ་བསྟེན་པ་གཉིས་པ་མ་བོ་དེ་རེད། གསུམ་པ་མ་བོ་ཡིན་གྱི་ན། རང་ཉིད་ལེགས་པར་སྨོན་པ། དེ་གི་བཞི་བ་མ་བོ་ཡིན་གྱི་ན། སྔོན་བསགས་བསོད་ནམས་བསགས་པ། འོ་དེ་ལྟ་བུའི་འཁོར་ལོ་བཞི་དང་ལྡན་པའི། རྟེན་བཟང་པོ་ཐོབ་དོ་འདུག་གི། དུས་སྐབས་འདི་ཟེར་ན་འདྲ། འོ་དེ་མོ་ཟིག་ག་ད་གོ་བ་ལེན་གོ་གི། དེ་མོ་ཟིག་རེད་ཡ། ད་འདི་གི་འཁོར་ལོ་བཞི་ཟེར་གོ་ནོ། དེའི་རྟེན་བཟང་འདི་ཐོབ་དོ་ནོ་གནས་སྐབས་འདི། ད་འཁོར་བ་འདིའི་ནང་ནས་འཆིང་བ་འདི་བཅད་དེ་འཁོར་བ་འདི་ལས་ཐར་རེ། ཐར་བ་དང་ཐམས་ཅད་མཁྱེན་པའི་ལམ་འདི་འཇོག་དགོ་ན། ཆི་ཟིག་ཡེད་དགོ་གི་ཟེར་གྱི་ན། འཁོར་གསུམ་བསྐོར་བའི་ཐབས་ཙམ་མ་ཡིན་པར་ཟེར་ནི་རེད། འཁོར་གསུམ་བསྐོར་བའི་ཐབས་ཟེར་ནོ་མཚན་ཉིད་པ་སྦྱར་བཏང་ནི་རེད། མཚན་ཉིད་པ་སྦྱར་བཞག་ཚིག་གི་ད་དཔེར་འཇོག་རྒྱུ་ན་མཚན་ཉིད་པ་གི་སྤྱི་བོར་རྩོད་པ་ཡེད་དུས་ད་སོ། ད་ཧར་འདི་རྒྱུ་ན་ཆོས་ཅན་ད་ཐད་ད་ཁྱེར་ད་དེ་དེ་ད་གི་འདི་ཡི་ཁྱེར་ངོས་བར་ཚིག་ཟིག་ཧ་རོ་དགག་པ་དུ་བཏང་དུས་ད་སོ། ད་ཚ་རྒྱག་རྒྱུ་ན་འདྲ། འཕྲང་འདི་ཡི་འཁོར་གསུམ་བསྐོར་རྒྱུ་ན་འདྲ། ད་དཔེར་འཇོག་རྒྱུ་ན་དེ་མོ་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་ཁ་དོག་ཡིན་ན་དམར་བོ་ཡིན་པས་ཁྱབ་ན་ཁྱི་དུང་དཀར་བོའི་ཁ་དོག་ཅིག་ཀྱང་དམར་བོ་ཡིན་པར་ཐལ་ཁ་དོག་ཡིན་པས་ཁྱབ་པ་ཁས་ཟེར། འཁོར་གསུམ་ཟེར་གྱི་འོ་དེ་མོ་ཡོད། འཁོར་གསུམ་ཟེར་གོ་ནོ་ད་ཨ་ཁུ་དམུ་དགེ་བསམ་གཏན་ཚང་གི་དེ་ཡག་སོང་བ་འདི་རེད་ད། སྤྱིར་གི་དེ་འགྲེལ་སྲོལ་མང་ཡོད་གི་དེ་རེད། ཁྱོད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ། རྟགས་གསལ་བ། ཨ་ཆོ་རྩོད་གཞི་གསུམ་པོའི་སྟེང་ནས་མགོ་འཁོར་དོ་གི་ཟེར་རྒྱུ་བརྡ་ཆད་རེད་དེ་ཟེར་བ། འོ་ཧར་འདེད་རྒྱུ་ན་དེ་ཡིན་འཁོར་གསུམ་བསྐོར་རྒྱུ་ཡོད་ནི། དེ་ཡིན་རྒྱུ་ན་ད་ཧར་འདེད་རྒྱུ་ན་ཨ་ཆོ་གྲྭ་བ་ཟིག་མཚན་ཉིད་རྩོད་ནི་ཟིག་ཡིན་རྒྱུ་ན་འཁོར་གསུམ་བསྐོར་རྒྱུ་གི་ཐབས་ཙམ་ཟིག་ག་བསྟེན་རྒྱུ་དེ་མ་རེད་ཟེར་ནི་རེད། འཁོར་ལོ་གསུམ་གྱི་དགོངས་དོན་ངེས་རྙེད་ནས་ཟེར་ནི་རེད། འཁོར་ལོ་གསུམ་ཡིན་རྒྱུ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ཚེ་གང་བོ་འཁོར་ལོ་རིམ་པ་གསུམ་བསྐོར་ནི་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར་རེད་ཨ། བཀའ་བར་བ་མཚན་ཉིད་མེད་པའི་ཆོས་འཁོར་རེད་ཨ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་རེད་ཨ། འོ་དེ་མོ་གི་ད་གི་འདི་འཁོར་ལོ་གསུམ་བསྐོར་ནི་ད་དེ་རེད། དེ་འཁོར་ལོ་གསུམ་པོ་དེ་ཟེར་གོ་ནི་རེད། འཁོར་ལོ་གསུམ་གི་དགོངས་པ་དེ་ངེས་པ་རྙེད་ད་དེ། འཁོར་གསུམ་དག་པའི་དགེ་སྦྱོར་གྱིས་ཤིག་ཨང་ཟེར། ད་འཁོར་གསུམ་དག་པའི་དགེ་སྦྱོར་དེ་ཟེར་རྒྱུ་ཟིག་གི་ད། བྱ་བ་ལས་ཀྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། དེ་ག་ད་ཅི་གི་ད་གི་ཀློག་པ་ཐོས་བསམ་གྱི་འཁོར་ལོ་དེ། འོ་འདི་ག་ད་འཁོར་གསུམ་རྣམ་པར་དག་པའི་དགེ་སྦྱོར་དེ་མོ་ཟིག་ག་བརྩོན་པ་གྱིས་དེ་ཟེར་ནི་དེ་ཡི་སྐུལ་མ་ཡིན། ད་ཆོས་ཟེར་གོ་ནོ་འདི་ཆི་ཟིག་ཡིན་ནི་རེད་དེ་ཟེར་རྒྱུ་ཟིག་གི། ཆོས་ཀྱི་རྩ་བ་བསམ་པའི་བཟང་ངན་ཡིན་ཟེར་ནི་རེད། ད་ཐམ་གོང་རེ་གོང་ནས་ཨ་ཆོས་བཤད་གོ་ནོ་ཆོས་གི་རྩ་བ་དེ་ཆོས་དག་པོ་ཆི་ཟིག་ག་འཇོག་དགོ་ནི་རེད་ཟེར་རྒྱུ་ཟིག་གི། ཆོས་ཀྱི་རྩ་བ་དེ་བསམ་པའི་བཟང་ངན་རེད་ཟེར་ནི་རེད། ད་ཅིག་ག་ནས་སྐོར་ར་ཡེས་ཕྱག་མཆོད་ཡེས། ད་ག་ནས་ཅིག་ག་མང་ཇ་བཟུང་། ད་ལྕགས་མོ་ཡེས་འཇོག་གོ་ན་ར་བསམ་པ་མ་ཡག་དུས་ད་སོ་ཆོས་སུ་འཇོག་འཇོག་དཀའ་མོ་ནི་ཆོས་སུ་འཇོག་ནི་མ་རེད། ད་དེ་ཆོས་གི་ལོག་ནི་མ་རེད། དེའི་རྒྱུ་མཚན་གི་ད་ཆོས་གི་རྩ་བ་ཟེར་གོ་ནོ་ད་བསམ་པའི་བཟང་ངན་རེད་ཟེར་ནི། ཆོས་ཀྱི་སྒོ་འབྱེད་རྣམ་དག་ཐོས་པ་ཡིན་ཟེར་ནི། ཆོས་གི་སྒོ་དེ་ཕྱེ་དགོ་ན་ཆོས་གི་ཕྱོགས་འཇོག་དགོ་ན་བསླབ་པ་སློབ་གཉེར་ཡེད་དགོ་གི། བསླབ་པ་སློབ་གཉེར་མ་ཡེས་ནས་དེའི་སྒོ་དེ་ཕྱེ་དགོ་ན་ཐོས་པ་མ་ཡེས་ན་སྒོ་དེ་ཕྱེ་མི་ཐུབ་གི་ད་གསུངས། ད་གི་ད་ཆོས་སུ་སོང་ཚད་འདིར་སྣང་ཞེན་ལོག་ཡིན་ཟེར། ད་ཆོས་གི་ཅིག་ལོག་ཡོད་གི་མེད་གི་དེ་ལྟོས་ཚིག་གི་ འཇིག་རྟེན་འདི་གི་འདིར་སྣང་སྟེ་སྲིད་པ་གི་བྱ་དངོས་ཡོད་ཚད་ད་ཞེན་པ་ལོག་སོང་དུས་ཐ་སོ་ད་ཆོས་ཡ་འགྱོ་གོ་ནི་རེད་དུ་ཟེར། དེ་ཞེན་པ་མ་ལོག་དུས་ཐ་སོ་ད་དེའི་ཞེན་ཆགས་དེ་ཇེ་ཆེ་ཇེ་ཆེ་ཡིན་དུས་ཐ་སོ་ད་ཆོས་གི་ལོག་གོ་ནི་མ་རེད། ད་ཆོས་པ་གི་ནང་ན་འཁོར་བ་སྒྲུབ་གོ་ནི་མང་ཡོད་ནི་རེད། ཧར་བསྡད་ཀྱི་ན་ད་ཆོས་པ་རེད་ཟེར་གྱི་ན་ཆོས་པ་མ་རེད། ཆོས་པའི་ཞབས་འདྲེན་རེད། ད་ཧར་བསྡད་ཀྱི་ན་ཆོས་པ་ཟེར་གོ་ནི་འདིར་སྣང་ཞེན་པ་ལོག་ནི། འོ་དེ་མིན་ནི། མཁར་ཁང་ཞག་གཞན་ཟིག་གི་ཡན་ཟིག་དགོས་ནི། རྒྱུ་ལོངས་སྤྱོད་གཞན་ཟིག་གི་ཡན་ཟིག་དགོས་ནི། འོ་དེ་གི་དེའི་ཞེན་ཆགས་དེ་གཏན་ནས་མི་ཆོད་ནི། དེ་མི་ཟེར་དུས་ཐ་སོ་ད་ཆོས་འགྱོ་གོ་ནི་མ་རེད། ཆོས་སུ་སོང་ཚེ་འདིར་སྣང་ཞེན་ལོག་ཡིན་དུ་གསུངས་ནི། དེ་གི་ད་ཆོས་ཀྱི་སྙིང་པོ་ཐབས་ཤེས་ཟུང་འཇུག་ཡིན་ཟེར་ནི། ཆོས་གི་སྙིང་པོ་དེ་ཆི་ཟིག་ཡིན་ཟེར་རྒྱུ་ཟིག་གི་ཨ་ཆོ་མདོ་སྔགས་གཉིས་ཀ་མཉམ་གཅིག་ཏུ་ཟུང་འཇུག་གིས་སྒྲུབ་རྒྱུ་དེ་རེད་ཟེར་ནི། ཐབས་ཤེས་ཟུང་འཇུག་ཟེར་གོ་ནོ་དེ་རེད། མདོ་སྔགས་གཉིས་ཀ་ཟུང་དུ་འབྲེལ་བ་གི་བསྟན་པ་རྗེ་རིན་པོ་ཆེའི་བསྟན་པ་མ་གཏོགས་ཨ་ཆོ་མེད་ཟེར་གོ་ནི་རེད། རྗེ་རིན་པོ་ཆེའི་བསྟན་པ་འདི་མདོ་སྔགས་ཟུང་དུ་འཇུག་པ་གི་བསྟན་པ་ཡིན། དེ་ཡིན་ནོ་དེ་ཁ་སང་ཨ་ཆོ་གོང་ནས་བཤད་གོ་ནོ་དཔེ་འཇོག་རྒྱུ་ན་ཨ་ཆོ་བྱིན་རླབས་དཔུང་འཇུག་ལྟ་བུ། ཡོན་ཏན་གཞིར་གྱུར་མ་ལྟ་བུ་དེ་མོ་གི་ནང་ནས་ར་ཆི་གསུངས་ནི་རེད་དུ་ཟེར་རྒྱུ་ཟིག་གི། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་དུ་གསུངས་ནི་རེད། ད་ཐུན་མོང་གི་ལམ་མ་སྦྱོང་བ་སྔོན་དུ་སོང་ནོ་དེ་མདོ་ཕྱོགས་གི་ད་གི་འདི་ཟེར་གོ་ནི། ཁ་སང་ཟེར་གོ་ནོ་ཨ་ཆོ་དཔེར་ན་ལམ་གྱི་གཙོ་བོ་རྣམ་གསུམ་ལ་སོགས་པ་ཉམས་ལེན་ཡིན། ཐུན་མོང་གི་ལམ་སྦྱང་གི་སྣོད་དུ་གྱུར། དེ་ཡི་སྟེང་དུ་ད་སོ་ད་སོ་མ་སྔགས་ཞིག་དགོས་ནི་རེད། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ཟེར། དེ་ཡི་སྟེང་ནས་ད་མདོ་སྔགས་ཟུང་འཇུག་གི་སྒོ་གི་སངས་རྒྱས་དགོས་ནི་རེད། དེ་ཉིད་ད་ཆི་ཟིག་ཟེར་ནི་རེད་ཟེར་རྒྱུ་ཟིག་གི། རྗེ་ཐམས་ཅད་མཁྱེན་པའི་ཐུན་མོང་མ་ཡིན་པའི་ཨ་ཆོ་ད་གི་ལྟ་བ་རི་བོ་དགེ་ལྡན་པའི་ཁྱད་ཆོས་འོ་དེ་ཡིན་ནི་རེད། ད་ག་ད། ཆོས་ཀྱི་སྙིང་པོ་ཐབས་ཤེས་ཟུང་འཇུག་ཡིན་ཟེར་ནོ་དེ་རེད། ཆོས་ལ་ཆོས་བཞིན་སྤྱོད་པར་གྱིས་ཤིག་ཨང་ཟེར་ནི་རེད། འོ་ད་འདི་མོ་གི་ཆོས་ཁྱད་པར་བ་ཟིག་ཡོད་ནོ་འདི། ད་ཆོས་སྒྲུབ་སུ་ཞིག་ཡ་ཅིག་སྤྱོད་ཟེར། ད་ཁ་སང་གོང་ནས་བཤད་གོ་ནོ་ཆོས་ཀྱིས་ངན་སོང་མ་བསྒྲུབ་དུ་གསུངས་ནི་རེད། འོ་ཧར་འདི་རྒྱུ་ན། ཆོས་པ་ཆོས་པ་གི་མ་ལོག་དུ་འགྲིག་གི་མེད་གི་ཟེར། འོ་ཁོང་རང་མཚོན་རྒྱུ་ན་བསྟན་འཛིན་གི་སྐྱེས་བུ་ཆེན་པོ་ཡིན་ནོ། བསྟན་པའི་གདུང་འཚོབ་ཡིན་ནོ། འོ་དེའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་རྒྱུ་ན་ཐུགས་གི་མ་བཟོད་ད་དེ་མོ་གི་བསྐུལ་མ་མང་ཡིན་ནི་རེད། ཆོས་པ་ཡོད་ཚད། ཧར་འདི་རྒྱུ་ན་ཁྲི་ཆེན་གུང་ཐང་། འདི་ན་ད་བསྟན་པའི་གདུང་འཚོབ་མེད་ཀ། དེའི་ནང་ནས་ར་མཁས་བཙུན་བཟང་གསུམ་འཛོམས་པ། གུང་ཐང་བསྟན་པའི་སྒྲོན་མེ། རྗེ་བཙུན་འཇམ་པའི་དབྱངས། དངོས་སུ་ཨ་ཆོ་མྱི་གི་རྣམ་པ་ཡིན། འོ་དེ་ག་ད་གཟན་ཤབ་གོན་ནི་རྣམ་པ་ཡིན། འོ་དེ་ཡི་ཤོད་ནི་ཟིག་ག་གུང་ཐང་བསྟན་པའི་སྒྲོན་མེ་ཡོད་ནི། འོ་དེ་བ་ཡིན་རྒྱུ་ན་དེ་བས་ད་ཆོས་ལ་ཆོས་བཞིན་སྤྱོད་དགོས་གི་ཟེར་བསླབ་བྱ་ཡིན་ནི། དེ་ག་ད་རྣམ་མང་གཞུང་ལུགས་ཟབ་ཡངས་ཆུ་གཏེར་ལས། རྣམ་དག་ཐོས་པའི་ནོར་བུ་ལེན་པའི་ཚུལ། རྣམ་པར་དཔྱོད་པའི་མིག་སྨན་ཐུར་མ་ཡིས། རྣམ་གྲོལ་དོན་གཉེར་ཡོངས་ཀྱི་མིག་ཕྱེས་ཏེ། རྣམ་ཀུན་མཁྱེན་པའི་དཔལ་ལ་སྤྱོད་གྱུར་ཅིག་ཟེར། ད་ཨ་ཆོ་ད་གི་འདི་མཐའ་དག་ཟུང་ལྡན་ཟེར་ན་ད་དེ་རེད། ཚིག་ཁ་ཚང་བོ་དང་རྣམ་ཞེས་པ་དེ་མགོ་བཞག་སྒྲ་བརྗོད་ཡིན། རྣམ་མང་གཞུང་ལུགས་ཟབ་ཡངས་ཆུ་གཏེར་ལས་ཟེར། ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནོ་རྗེ་ཐམས་ཅད་མཁྱེན་པའི་ལྟ་བ། འོ་འདིའི་གཞུང་ལུགས་འདི་ད་རྣམ་པ་ཧ་ཅང་མང་བོ་ཟིག་ཡོད་གི། དེ་ཟབ་ཅིང་རྒྱ་ཆེ་ནོ་འདི་ད་དཔེ་ཆི་མོ་ཟིག་དང་འདྲ་གི་ཟེར་རྒྱུ་ཟིག་གི། རྒྱ་མཚོ་ཆེན་པོ་དེ་ཆུ་གཏེར་དང་མཚུངས་པ་རེད་དུ་གསུངས། འོ་དེའི་ནང་ནས་ད་ཆི་ཟིག་རེད་ཟེར་རྒྱུ་ན་རྣམ་པར་དག་པ་དེ། འདི་ནས་ཆོས་རྣམ་དག་ཟིག་དགོས་ན་བསླབ་པ་སློབ་གཉེར་ཡིས་དེའི་ནང་གི་ནོར་བུ་དེ། སྤྱིར་གི་རྒྱ་མཚོའི་ནང་ནས་ནོར་བུ་ལེན་རྒྱུ་ཡོད་ནོ་བཞིན་དུ་ཟབ་ཡངས་གི་གཞུང་ལུགས་དེའི་ནང་ནས་ཐོས་བསམ་གི་ནོར་བུ་དེ་ལེན་དགོས་རྒྱུ་ཟིག་གི་ཟེར་ནས། ནོར་བུ་ལེན་སུ་གི་ཐབས་དེ་ད་ཆི་མོ་ཟིག་རེད་ཟེར་རྒྱུ་ན། དེའི་རྣམ་བཤད་ཟིག་ག་ད་མིག་སྨན་གི་ཐུར་མ་ལྟ་བུ། མྱིག་འདི་ན་ཡི་འབྱར་རྡོ་རྗེ་ཟིག་གི་མྱིག་འདི་ཕྱི་སྐྱེ་ད། མིག་སྨན་ཐུར་མ་ཟེར་རྒྱུ་དེ་མོ་ཡོད་ནི། སྨན་གི་ནང་ན་ར་མིག་སྨན་ཐུར་མ་ཟིག་སྡེབ་སྦྱོར་ར་ཡོད་ནི། རིང་བ་ལ་སོགས་པ་སྡེབ་སྦྱོར་ཡོད་ནི། ད་མྱིག་ཕྱི་སྐྱེ་པོ་རེད། ད་ག་ད་ཀུན་པོ་མྱིག་འདི་ལོང་དོ་ནོ་དེའི་རྒྱུ་མཚན་གི་མྱིག་འདི་ཕྱི་སྐྱེ་གི་མིག་སྨན་ཐུར་མ། འོ་དེ་མོ་ཟིག་ག་ད་རྣམ་གྲོལ་ཟེར་གོ་ནོ་འདི་ཨ་ཆོ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་མྱིང་ང་རྣམ་གྲོལ་གྱི་ལམ་ཟེར་ནི། དེ་དོན་དུ་གཉེར་མཁན་ཚང་མ་གི་མྱིག་གི་མ་རིག་ཡོད་ནོ། མ་རིག་པའི་དབང་སོང་དོ་ནོ། འདིའི་མྱིག་འདི་ཕྱེ་ཐུབ་སོང་ངས་ད་རྣམ་ཀུན་མཁྱེན་པའི་དཔལ་ལ་སྤྱོད་གྱུར་ཅིག་ཟེར། རྣམ་ཀུན་མཁྱེན་པ་ཟེར་གོ་ནོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ནོ་དེ་རེད། དེའི་དཔལ་ལ་ལོངས་སྤྱོད་པར་གྱུར་ཅིག་ད་གསུངས་ནི་རེད། དེ་ཡི་སྨོན་པ་ཡིན་ནི་རེད། མཇུག་གི་ད་ཨ་ཆོ་ཆི་ཟིག་རེད་ཟེར་རྒྱུ་ན། ད་བསྔོ་བ་སྨོན་ལམ་གི་བསྡུས་ཡིན། འོ་དེ་ཡིན་ནི་རེད། ཅེས་མདོ་སྔགས་ཀྱི་གཞུང་ལ་སློབ་གཉེར་བྱེད་ཚུལ་ཟེར། ད་ཁ་སང་མདོ་སྔགས་ཀྱི་གཞུང་ཟེར་གོ་ནོ་དེ་ཆོ་འགྲེལ་བཤད་ཟིག་མདོར་བསྡུས་ཟིག་བརྒྱབ་བཞག་ཟིག་དེ་སློབ་གཉེར་ཆི་ཡེད་དགོས་ནི་ན་དེའི་བསླབ་བྱ། ནོར་བུའི་གླིང་དུ་བགྲོད་པའི་ལམ་ཡིག་ཟེར་གོ་རྒྱུ་འདི་ཟེར་ནི་རེད། སྤྱིར་འདི་ནི་སྤྱིར་དེང་སང་བསྟན་པ་སྙིགས་མའི་མཐར་སོན་པའི་དབང་གིས་ཉམས་ལེན་དགོས་པའི་གཏམ་ཙམ་ཡང་ནུབ་ཟེར་ནི་རེད། སྤྱིར་དེང་སང་ཁོང་རིགས་བཞུགས་སྡོད་དུས་གི་ཐ་སོ་དེ། གུང་ཐང་བསྟན་པའི་སྒྲོན་མེ་སྐུ་བཞུགས་སྡོད་དུས་གི་ཐ་སོ་དེ་ར་ཆི་ཟིག་རེད་ཟེར་རྒྱུ་ན། བསྟན་པ་སྙིགས་མ་གི་ལོག་ཡིན། འོ་ཡ། དཔེར་འཇོག་རྒྱུ་ན་ཨ་ཆོ་བསྐལ་པ་དེ་ལ་རྫོགས་ལྡན་རྩོད་ལྡན། ད་སྙིགས་མ་དེ་མོ་ཟིག་མང་ཡོད་ནོ། འོ་དེའི་ནང་གི་སྙིགས་མ་གི་ལོག་སྡོད་ནོའི་རྒྱུ་མཚན་གི། དེའི་ད་དུས་རབས་མཐའ་མ་ཡ་ཐོན་སྡོད་ནོའི་རྒྱུ་མཚན་གི་ད། ཆི་ཟིག་རེད་ཟེར་རྒྱུ་ན་ཆོས་པ་ཟིག་ཡིན་ན་ཉམས་ལེན་དགོས་ནོ། འདིས་ད་ཁ་ནང་ན་ཅིག་ག་སྐད་ཆ་ཙམ་རེ་ཟ་མེད་ད་ནབ་དོ་གི་ཙམ་གྱི། གཙོ་བོ་ཉམས་ལེན་དག་གཙོ་བོ་ཡིན། དཔེར་འཇོག་བྱས་ན་བཀའ་གདམས་ཀྱི་དགེ་བཤེས་ཁ་ཚང་བའི་རྣམ་ཐར་ར་མཇལ་རྒྱུ་ཟིག་གི་ཉམས་ལེན་རེད་མོ་རེད། བཀའ་གདམས་པའི་གསུང་སྒྲོས་ཐོར་བུ་དེང་སང་དེབ་ཟིག་གི་བཞག་ན་ར་ཡོད་གི། བློ་སྦྱོང་རྒྱལ་རྩ་ཕྱོགས་བསྒྲིགས། བཀའ་གདམས་པའི་ད་གི་འདི་རེད། ཇོ་བོ་རྗེ་ཡབ་སྲས་གི་ད་གི་ཨ་ཆུ་བོའི་རྣམ་ཐར། བཀའ་གདམས་ཨ་ཆུ་བོ་ཆུ་ལྟ་བུ་འདི་ཁ་ཚང་ཉམས་ལེན་གི་བྱུང་རེད། ཨོ་དེའི་ནང་ནས་ཐམ་གོང་ནས་བཤད་གོ་ནི་ཕྲ་མེན་མ་གི་ཨ་ཆུ་བོ་ད་གི་བུ་དང་འདི་ན་འཇོག་གི་འདུག་ནི། གླང་རི་ཐང་བ་རྡོ་རྗེ་སེང་གེ་ལྟ་བུ་ཡིན་གྱི་ན་གླང་ཐང་བའི་བློ་སྦྱོང་ཚིག་བརྒྱད་མ་ཟེར་རྒྱུ་ད་རྩོམ་མོ། མྱི་ཚེ་གང་བོ་ངོ་ན་འཛུམ་མེད་ཟེར། ཨོ་ད་ངོ་ནག་རེ་བས་དེ་ཡུལ་ད་དུང་ནོ་གླང་རི་ངོ་ནག་ཟེར། ཚང་ང་ཏོ་དག་ནི་རེད་ཟེར། དེ་ཆི་ཟིག་རེད་ཟེར་གྱི་ན། འཇིག་རྟེན་འདི་གི་འདིར་སྣང་ཁ་ཚང་བ་ཞེན་པ་ལོག་སོང་། མ་སེམས་ཅན་ཐམས་ཅད་འདི་འདི་མི་གི་སྡིག་པ་བསགས་གོ་ནོ་འདི་སྙིང་རྗེ་བསམ་མི་རྒྱུད་ལྡན་བྱང་ཆུབ་ཀྱི་སེམས་འོ་འདི་གི་འཛུམ་གྱི་མ་ཡོང་འདི། ཨོ་དེ་མི་གི་ད་གི་བྱང་ཆུབ་སེམས་དཔའ་ཁྱད་པར་བ་ཡིན། དེ་ཡིན་གྱི་ན་དེ་སོ་ཚང་མས་ཆི་ཟིག་ཡིན་ནི་རེད་ཟེར་གྱི་ན་ཉམས་ལེན་ཡོང་ནི། དེ་གི་ད་ཉམས་ལེན་གི་གཏམ་ཙམ་ཡང་ནུབ་སོང་ཟིག་ཟེར་གོ། ཐོས་བསམ་དགོས་པའི་གཏམ་ཙམ་ཡོད་ཀྱང་ཟེར་གོ། ད་ཆོས་གི་གཞུང་བ་སྦྱང་རྒྱུ་ཟིག་ལྷ་བ་སློབ་གཉེར་ཡེད་དགོས་ནི་རེད་ཟེར་སྐད་ཆ་ཡོད་གི་ཟེར་གོ། དེ་མི་ཟིག་བཤད་གི་ཡོད་གི་ད་ཟེར་གོ། གང་ལ་ཐོས་པ་བྱ་བའི་ཡུལ། ལྷ་བ་སློབ་གཉེར་དག་གོ་ཆི་ཟིག་ཡེད་དགོས་ནི་རེད། ལྷ་བ་སློབ་གཉེར་ཡེད་སུ་གི་ཐབས་ཆི་ཟིག་ཡིན་ནི་རེད། ཨོ་དེ་རེད། ཐོས་པ་ཇི་ལྟར་བྱེད་པའི་ཚུལ་ལེགས་པར་ཤེས་པ། ཤིན་ཏུ་དཀོན་པར་སྣང་བས་ཟེར། ད་ཞེ་གི་དཀོན་ནི་ནང་གི་དཀོན་ནི། ད་ཧ་ཅང་དཀོན་གི་ཟེར། འོན་ཀྱང་མ་ཡོད་ནི་མ་རེད། ཡོད་ནི་རེད། ཐོས་བསམ་ཡེད་སུ་གི་ཡུལ། ཐོས་བསམ་ཡེད་སུ་གི་ཐབས་ཤེས་ནི་ཡོད་ནི་རེད། དཔེར་འཇོག་རྒྱུ་ན། འཇམ་དབྱངས་བླ་མ་བསྟན་པའི་སྒྲོན་མེ་གི་བླ་མ། ཀུན་མཁྱེན་འཇིགས་མེད་དབང་པོ་ལྟ་བུ་ཡིན་གྱི་ན། ཁོང་རིགས་དབུས་ཡ་སློབ་གཉེར་ལ་ཕེབས་དུས་ཐ་སོ་ར་བསྟན་པའི་སྒྲོན་མེ་ར་སློབ་གཉེར་འདི་བྱེད་ཡ་ཤེས། དཔེ་ཆ་འདི་བྱེད་ཡ་ལྟོས། ཧོར་གི་ཆི་ཟིག་རེད་ཟེར་གྱི་ན་ཨ་ཆུ་བོའི་ཉམས་ལེན་འདི་བྱེད་ཡ་ཤེས་ཟེར་བསླབ་བྱ་ཡེད་དུ་ཡོད། ད་བོང་རྒྱ་མཁན་པོ་གྲགས་པ་རྒྱལ་མཚན་ན་ར་ཀུན་མཁྱེན་གི་སློབ་གཉེར་བསླབ་བྱ་ཟིག་མདོ་བཀག་སོང་ནི་ཡོད་ནི། ཨོ་ད་གི་ད་ག་ད་ཤིན་ཏུ་དཀོན་ཟེར་གོ་ནོ་དེ་མེད་པའི་དོན་མ་རེད། དཀོན་གི། འདི་འདྲ་ཞིག་འབྲི་འདུན་སྔར་ནས་ཡོད་པའི་ཐོག་ཟེར་གོ་གི། ད་འདི་མི་ཟིག་འབྲི་དགོ་གི་བསམ་མི་དེའི་འདུན་པ་སེམས་ནས་ད་ནམ་ཡིན་རུང་སློབ་གཉེར་ཡེད་སུ་འདི་མི་ཟིག་ད་གལ་ཆེ་གི། སློབ་གཉེར་ཡེད་ནི་ཟིག་མཚོན་གྱི་ན་འདི་མི་ཟིག་འབྲི་དགོ་གི་བསམ་མི། ཨོ་དེ་བསམ་པ་ད་སྔོན་ཟིག་གི་ནས་ཡོད་ད་ཟེར་གོ། ཉེ་ཆར་དར་ཧན་པི་ལིའི་ཕྱོགས་ནས་བློ་དང་ལྡན་པ་དགེ་སློང་དཀོན་མཆོག་རྡོ་རྗེས་བསྐུལ་བའི་ངོར་ཟེར། ད་འདི་མ་སོག་ཚ་ཟིག་ཡིན་གྱི་རེད། ཨ་ཅེ་གོ་བ། མ་སོག་འདི་རི་བོ་དགེ་ལུགས་པ་གི་བསྟན་པ་དང་སྤུན་ཟླ་དར་ནི་རེད། དེའི་ནང་ནས་ར་ཆི་ཟིག་རེད་ཟེར་གྱི་ན། ད་བླ་བྲང་དང་སྐུ་འབུམ་དང་འདིའི་ཕྱོགས་གོ་བླ་མ་མང་ང་མ་སོག་ག་ཕེབས། ང་ཡིན་གྱི་ན་ཨ་ཅེ་མ་སོག་ས་རི་བོ་དགེ་ལུགས་པའི་བསྟན་པ་དར། དེ་མིན་དེ་ཚ་མཁས་པ་ར་མང་ང་ཨ་ཅེ་འཁྲུངས་དེ་མིན་ནི་རེད། དེ་ག་ད་དར་ཧན་པི་ལི་ཟེར་རྒྱུ་འདི་ད་མ་སོག་གི་ཕྱོགས་གི། པི་ལི་ཟེར་གོ་ནོ་ཁ་ཉིན་ངི་ཅོ་བཤད་གོ་ནོ་ཨ་ཅེ་དེང་སང་གི་ཅིག་ཆིན་རྒྱལ་རབས་གི་ཐ་སོ་གི་ཐོབ་ཟིག་ག་པི་ལི་ཡེ་ཟེར་གྱི་ཟོ་ག། ད་དེ་ཐ་སོ་གི་ཕལ་ཆེར་དཔོན་པོ་གི་གོ་ས། དེ་མི་ཟིག་གི་འདི་སྒྲ་བསྒྱུར་ཡེ་བཏང་ནོ་ཕལ་ཆེར་དེ་ཡིན་ག་འདྲ་ཟེར། དེའི་ཕྱོགས་དེ་ནས་ད་བློ་དང་ལྡན་པ། དགེ་སློང་དཀོན་མཆོག་རྡོ་རྗེ་ཟེར་གྱི་ཟིག་གི་ད་སློབ་གཉེར་ཡེད་སུ་གི་བསླབ་བྱ་འདི་མི་ཟིག་དགོ་གི་ཟེར་ཡ་ར་ཁོང་ག་སྐུལ་མ་ཡེ་ད་ཟེར་ནི་རེད། བསྐུལ་ངོར་བཙུན་པ་དཀོན་མཆོག་བསྟན་པའི་སྒྲོན་མེའི་ཐུགས་དོན་རྒྱུད་ལ་སྦྱར་བའི་ཉམས་ལེན་མ་ཐུབ་ཀྱང་ཟེར་ནི་རེད། འོ་ད་བཙུན་པ་དཀོན་མཆོག་བསྟན་པའི་སྒྲོན་མེ་ཟེར་གོ་ནོ་ཁོང་རེད། ཁོང་ག་མཚོན་གྱི་ན་མྱི་ཚེ་འདི་སློབ་གཉེར་ཡེ་ཡེ། འོ་ད་སངས་རྒྱས་ཀྱི་ཆོས་གཞུང་ང་སློབ་གཉེར་ཡེ་ཡེ་ནི་དོན་དུ་རང་གི་རྒྱུད་ད་སི་ར་སྦྱར་རེ་ཉམས་ལེན་ཡེ། འོ་ད་ཡ་ཇོ་ད་ཁོང་གི་ར་ཅང་མ་ཐུབ་ད་ཟེར་ནི་རེད། ད་ཁོང་གི་ད་ཐུབ་གི་མེད་དུས་ད་གཞན་པ་ཟིག་གི་ཐུབ་གི་མེད་ནོ་ད་གཞིར་བཞག་རེད། གོ་ག། འོ་བསྟན་པའི་སྒྲོན་མེ་མ་ཐུབ་དུས་ད་ཐུབ་གོ་ནི་ཟིག་ཕལ་ཆེར་དེང་སང་མེད་གི་ཟིག་བཞག་ཆོག་ནི་རེད་ད། བསྟན་པའི་སྒྲོན་མེ་དེ་མོ་གི་མཁས་པ་ཆེན་པོ་རེད། ད་གསུང་གོ་ནི་རེད། འདི་ནི་ཁེངས་སྐྱུང་བའི་གོ་ནི་རེད། བླ་མ་གོང་མ་ཞིག་གི་མིང་ཙམ་ལ་སྐྱབས་སུ་མ་མཆི་བར་ཟེར་ནི་རེད། གྲྭ་རྐྱང་དཀྱུས་མའི་ལུགས་བཞིན་སློབ་གཉེར་ལ་སྡུག་རུས་ཅུང་ཟད་བྱས་པའི་རང་མྱོང་དང་ཟེར་ནི་རེད། ད་འདིའི་སྟེང་ན་ད་ཞིག་གི་གོ་རྒྱུ་ཁྱད་པར་བ་ཡོད་ནི་རེད། ཨ་གོ་གི། བླ་མ་གོང་མ་ཞིག་གི་མིང་ཙམ་ལ་སྐྱབས་སུ་མ་མཆི་བར་ཟེར་རྒྱུ་ཟིག་གི། ཁོང་རིགས་སུའི་སྤྲུལ་སྐུ་རེད་ཟེར་རྒྱུ་ན། རྩ་བའི་གསེར་ཁྲི་ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་སྤྲུལ་སྐུ་རེད། འོ་ཡ་གུང་ཐང་གསེར་ཁྲི་རེད་མོ་རེད། འོ་དེ་སྤྲུལ་སྐུ་རེད། ཐུགས་ཐག་བཅད་བཏང་ནས་གུང་ཐང་གསེར་ཁྲི་སྤྲུལ་སྐུ་འདི་རེད། འོ་དེ་ཟིག་ཁྲི་ཁ་བཞག་བཞག་དུས་ང་གསེར་ཁྲིའི་སྤྲུལ་སྐུ་ཡིན་ཟེར། དེ་གི་བཟུང་བའི་ད་ཆི་ཟིག་རེད། གང་ཡག་པོ་གོན། གང་ཞིམ་པོ་ཟོས། གང་སྐྱིད་པོ་ནས་བསྡད་དུས་བསྡད་མ་བསྡད་ཟེར་ནི་རེད། གྲྭ་རྐྱང་དཀྱུས་མ་ཟིག་གི་ཚིག་ག་ཡིན། འོ་དེ་ཡིས་ད་ཆི་ཟིག་རེད། བླ་མ་གོང་མ་གི་མྱིང་བཟུང་བས་མ་བསྡད་ད། གྲྭ་རྐྱང་དཀྱུས་མ་ཟིག་ད་གྲྭ་བ་ཟིག་ག་སྤྱིར་བཏང་བ་ཟིག་གི་ཚིག་ག་ཡིས་ད་བསླབ་པ་སློབ་གཉེར་ཡེ། སློབ་གཉེར་ར་སྡུག་རུས་ཙི་གེ་ཟིག་ཡིན་ནོ་དེ་རང་གི་མྱོང་བ་དེ། ཁོ་སྔར་གི་མྱོང་བ་བརྒྱུད་ན་ཡོད་ནོ། འོ་ད་སློབ་གཉེར་འདི་ཡིན་ནི་ཡིན་ད་འདི་ཡེད་དགོ་ད། འོ་དེ་མི་བསམ་པའི་མྱོང་བ་མང་ང་ཟིག་ཡོད་ནོ་དེ་ད། དེ་ག་ད་དམ་པ་གོང་མའི་གསུང་རྒྱུན་ལ་བརྟེན་ནས་ཟེར། ད་སྐྱེས་བུ་དམ་པ་གོང་མ་སུས་སློབ་གཉེར་འདི་ཡེད་དགོ་ནི་རེད་ཟེར་གསུང་རྒྱུན། དཔེར་འཇོག་རྒྱུ་ན་ཁོང་རིགས་མཚོན་རྒྱུ་ན་ཀུན་མཁྱེན་འཇིགས་མེད་དབང་པོས་བསླབ་པ་སློབ་གཉེར་ཡེད་སྲོལ་མང་ང་ཟིག་གསུང་གོ་གི་མོ་རེད། འོ་དེ་མོ་གི་གསུང་རྒྱུན་དེ་ལ་སོགས་པ། རགས་རིམ་ཟིག་བྲིས། དེ་ཡི་དོན་ནི་མཚམས་དེ། ད་ལྟ་ཕན་པར་མེད་ཀྱང་གོ་བ་དཀོན་པར་སྣང་བས། དགོས་པ་མི་འདུག་སྙམ་ནས་བཞག་པའི་ཚེ་ཟེར་གོ་གི། ཙི་གེ་ཟིག་བྲིས། ང་ན་བསམ་པ་དེ་མོ་ཟིག་ཡོད་འདུག་གི། རང་གི་མྱོང་བ་དེ་ར་དམ་པ་གོང་མའི་གསུང་རྒྱུན་དེ་སོགས་སློབ་གཉེར་གི་བསླབ་བྱ་འདི་མོ་ཟིག་བྲིས། དེ་ཡི་ཙི་གེ་ཟིག་ག་ཐོན་དུས་ཐ་སོ་ད་ཆི་ཟིག་རེད་ཟེར་གྱི་ན། འོ་ད་ལས་རྒྱུ་མེད་གི། ད་དེང་སང་ད་འདི་མོ་གི་ཕན་ནི་བཤད་རུང་གོ་ནི་ཉུང་གི། དེ་ཡི་ཚིག་གི་ད་དགོས་པ་ཅང་མེད་གི་བསམ་མི། མགྲིན་ས་མི་དང་མ་བྲིས་བསྡད་དོ་དུ་ཟེར། བསྟན་པ་ལ་གཅིག་ཏུ་སྨན་པའི་ལྷག་བསམ་དང་མཁྱེན་རབ་ཀྱི་དབང་ཕྱུག་དམ་པ། དགོན་པའི་ཁྲི་ཐོག་པ་དཀོན་མཆོག་རྒྱལ་མཚན་པས་འདིའི་འཕྲོ་བཀང་སྟེ་ཆ་ཚང་བ་ཞིག་དགོས་ཞེས་ཟེར། ད་བསྟན་པ་ལ་གཅིག་ཏུ་སྨན་པ་ཟེར་ན་སངས་རྒྱས་ཀྱི་བསྟན་པ་དེ་ལ་ད་ཕན་ཐབས་པ་ནམ་ཡིན་རུང་དེའི་ཕྱོགས་འདང་བརྒྱབ་ཡོད་ད་དོན་ནི། དེའི་མི་ཚད་རྣམ་དཔྱོད་ཡོད་ནི། མཁྱེན་རབ་ཡོད་ནི། ཐུགས་རབ་ཆེ་ནི། ད་ག་ད་དགོན་པའི་ཁྲི་ལས་ཐོག་པ་བླ་བྲང་བཀྲ་ཤིས་འཁྱིལ་གི་དེའི་ཐད་སོགས་ཀྱི་དགོན་པ་གི་ཚོགས་ཆེན་ཁྲི་པ་དཀོན་མཆོག་རྒྱལ་མཚན་ཟེར་གོ་ནོ་དབང་མང་བན་དྲི་ད་རེད། ད་འདིའི་ཐད་སོགས་གུང་ཐང་བསྟན་པའི་སྒྲོན་མེའི་སློབ་མ་ཡིན་ནི་རེད། དབང་མང་བན་དྲི་ད་དབང་མང་ཆེ་བ་སང་ཟེར་གོ་རྒྱུ་རེད་གོ་ག་ཨོ་དབང་མང་ཆེ་བ་སང་ཟེར། རྫ་ནི་ད་འདི་བའི་སྤྲུལ་སྐུ་ད་འདི་ཀུན་མཁྱེན་སྐུ་ཕྲེང་བཞི་བ་ད་ཆི་ཟེར་གོ་རྒྱུ་རེད། ཨ་ཆུ་ད་གི་ད་ཆོས་སྲིད་གཉིས་ཀ་གི་སྲིད་གི་ཕྱོགས་ནས་ལྷག་པ་སྐྱོང་རོགས་མང་ང་ཡིས། ད་ཡི་ད་ངས་ད་ཨ་ཆུ་བླ་བྲང་སོགས་ཀྱི་ཀུན་མཁྱེན་སྐུ་ཕྲེང་བཞི་བའི་འདི་བ་ར་ད་གསེར་ཁྲི་ཟིག་ད་ཨ་ན་མ་ན་གི་ད་གི་རྩིབ་ཀི་རེ་དགོ་གི་ཟིག་གསེར་ཁྲི་རྣམ་པ་ལྔ་སོགས་དེ་ཡི་སྲིད་རྒྱུ་དེ་མོ་ཡོད་ནི་རེད། དབང་མང་སང་དེ་མོ་མཁས་པ་ཆེན་པོ་རེད་གོ་ག་དེའི་འཕྲོ་ནས་དབང་མང་སང་མཚོན་གྱི་ན་ང་ན་བླ་བྲང་གདན་རབས་ཨ་ཆུ་ཁྲི་སྐོར་དུ་ར་མང་ང་བཤད་ནི་རེད། ད་ར་ད་གི་འདི་དབང་མང་བན་དྲི་ད་མཚོན་གྱི་ན་གྲྭ་ས་རང་ནས་བཞུགས་བཏང་ནི་དགེ་བཤེས་རེད། བླ་བྲང་དགོན་པ་མ་གཞན་ན་ཕེབས་ནི་མ་རེད། ད་གཞན་པ་ཚང་མ་ཡིན་ན་དབུས་གཙང་ང་ཕེབས་དེ་ཡིན་མཁས་པ་གི་ལོག་ནི་རེད་ཡ། དེ་མོ་གི་དགེ་བཤེས་རེད། ད་དབང་མང་བན་དྲི་ད་མཚོན་གྱི་ན་གྲྭ་ས་རང་ནས་དཔེ་ཆ་བལྟས། མདོ་སྔགས་རིག་གནས་དང་བཅས་པ་གྲྭ་ས་རང་ནས་སྦྱངས་ནས། ད་ག་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆུ་ཅིག་ཚིག་ཤིག་སོགས་གཞན་གི་བསྔགས་བརྗོད་ཡིན་དུས་དགོན་པ་རང་གི་ལག་གི་ལག་རྒྱུག་གི་དགེ་བཤེས་ཡིན་ཟེར། ཨ་ཧ་འདི་གྱི་ན་དེ་ཡི་ད་གི་འདི་ཡོད་ནི་དེ་མོ་ཡིན་ནི། དེ་བས་ད་ཆི་ཟིག་སོང་ཟིག་དུ་ཟེར་གྱི་ན་དེ་བ་ཚོགས་ཆེན་ཁྲི་པ་ཡིན་དུས་ད་སོ། འདིའི་འཕྲོ་འདི་ཁ་བཀང་ངས་ཆ་ཚང་བ་ཟིག་ད་ཡིན་ད་མིན་ད་གསུང་དགོ་གི་ཟེར། ད་ནན་ཏན་ཡ་ར་ཞུ་ཡི། དེ་ཡིན་ན་ར་ད་ཁོང་གི་འདི་ཁ་ཚང་བོ་བྲིས་བཏང་ཟེར་ནི། བྲིས་དུས་ད་སོ་ད་ཆི་ཟིག་རེད་ཟེར་གྱི་ན། ངས་ཡིན་གྱི་ན་ད་བར་སྐུ་ལ་མོ་ཡིས་རང་གི་ཅིག་བྲིས་ནོ་ད་རང་གི་ཤོག་ངོ་བྲིས་དེ་དགོ་ནི་མ། ཡི་གེ་བ་ཟེར་གྱི་ཟིག་ནི་གོ་ག་ཡི་གེ་བ་ད་སྔགས་རམས་པ་དཀོན་མཆོག་ཀུན་དགའ་ཟེར་རྒྱུ། ད་གུང་ཐང་བསྟན་པའི་སྒྲོན་མེའི་གསུང་ཚང་མ་ཕལ་ཆེར་ཡི་གེ་འགོད་ནོ་འདི་བ་རེད། ཨོ་ཁོང་རིག་གི་འདི་ཡི་ཐུགས་ཐོག་ནས་གསུང་བཏང་ཟིག་གི་གཅིག་པུ་ཡི་གེ་བཀོད་དེ་དེ་ཡི་བཏང་། དེ་འཕྲོ་བསྡུར་བ་ཟིག་ད་ཁྱེད་ཀྱི་གསུང་རྒྱུ་འདི་ཡིན་ད་ཟེར་དུས་ད་ཁོང་རིག་གི་བཟོ་བཅོས་དགོས་དུས་དེ་ཡི་གསུང་བཏང་དུས་འདི་ཡི་འཇོག་རྒྱུ་མི་ཡོང་ནི་མ་རེད། དེ་གི་ཡི་གེ་བ་གི་ཡིག་ཐོག་ག་བཀོད་དགོས་ནི་རེད་གོ་གི། ད་ག་ད་སློབ་གཉེར་བསླབ་བྱ་འདི་ཡི་གེ་བ་གི་ཡིག་ཐོག་ག་བཀོད་ནི་རེད། ད་ག་ད་མདོར་བསྡུས་ཙམ་ཟིག་ཚིག་གི་ངོ་གདོང་གི་ད་སྤྱིར་གི་འདི་གོ་བ་ལོན་རྒྱུ་ད་དཀའ་མོ་ཡིན་ནི་རེད། ཧར་འདེད་ཀྱི་ན་མདོ་དང་སྔགས། འདི་ཁ་ཚང་བོ་ནང་ན་ཡོད་ནི། འདི་ཁ་ཚང་བོ་ཨ་ཆུ་གོ་བ་ལེན་དགོས་ནི། ཨ་ཆུ་དེ་མོ་ཡིན་ནི་རེད། དེ་ཡིན་གྱི་ན་ད་ཆི་ཟིག་རེད་ཟེར་གྱི་ན་ཨ་ཆུ་ད་གི་གོ་བ་ལེན་དགོས་ན་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆུ་ད་གི་གོ་བ་ལོན་ཁ་དཀའ་མོ་ཡིན་ནི་རེད། ད་ཚིག་གི་ངོ་གདོང་ཙམ་པོ་གོ་བ་བཟོ་ལང་། དེའི་འཕྲོ་ནས་ད་འདི་སློབ་གཉེར་ཡེད་ནི་ཟིག་ན་ད་ཞིག་གི་དགོས་མཁོ་ཅན་ཡིན་ནི་རེད། ཆོས་བ་ཟེར་ན་ད་བཤད་རྒྱུ་མེད་གི། ད་ཆི་ཟིག་རེད་ཟེར་གྱི་ན་ཨ་ཆུ་ནད་ཚབས་ཆེན་གི་ཟིན་འདོད་ན། དེ་ལས་ཐར་བྱེད་ཀྱི་སྨན་ལྟ་བུ་ཡིན་ནོ། འདི་ར་བཤད་རྒྱུ་མེད་གི། ཨ་ཆུ་ཁར་སང་བཤད་གོ་ནོ་ཐོག་དང་རི་བོ་དགེ་ལུགས་པ་གི་ཨ་ཆུ་ཡིག་ཆ་གསུམ་གི་ནང་ན་ཡིག་ཆ་གང་ཅན་པོ་ཡིན་ན་ར་བསྟན་པའི་སྒྲོན་མེའི་སློབ་གཉེར་བསླབ་བྱ་མི་ལྟ་ནི་ཁར་ཟིག་ཡོད་ནི་མ་རེད། འདིའི་ལག་གི་སློབ་གཉེར་བསླབ་བྱ་ཕུན་སུམ་ཚོགས་པ་ཟིག་ལྟ་ཐུག་ས་ཡོད་ནི་མ་རེད། ཨོ་ད་ག་ད་ཁ་ཚང་བོ་སློབ་གཉེར་ཡེད་ནི་ལྟ་དགོས་ནི་རེད། ད་ག་ད་དེ་ལྟ་དགོས་ནི་རེད། ཆུང་དུས་གི་ནི་བལྟས་བལྟས་རྒྱུ་ན་སློབ་གཉེར་དུ་མཐར་ཕྱིན་རྒྱུ། ཨོ་དེ་ད་ག་ཕན་གི་ཡོད་ནི་རེད། ད་ག་ད་ཨ་ཆོ་འདྲ་ཟིག་ཡིན་རྒྱུ་ན། ཆི་ཟིག་རེད་ཟེར་རྒྱུ་ན་རང་གི་རིག་གནས་ཡ་སྦྱང་དགོས་ནི་ཨ་ཆོ་ལྟ་བུ། ཨོ་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན། ད་དཔེར་འཇོག་རྒྱུ་ན་རིག་གནས་ལྟ་བུ་ཟིག་ག་སྦྱང་དགོས་ནི་འདི་མོ་ཟིག་ཡིན་ན་ར། འདིའི་ནང་ན་ཐབས་མང་ང་གསུང་དགོས་ནི། ཨོ་ད་བསླབ་པ་སློབ་གཉེར་ཡེད་ཚིག་གི་ད་ཆི་ཟིག་རེད་ཟེར་རྒྱུ་ན་མྱི་མང་ང་འདུག་སྐད་ཆ་ཧབ་ལོང་ཡི་ཧུར་རྒྱབ། འདི་ཡིན་འདུག་མི་ཉན་ཟིག་ད་ཆི་ཟིག་རེད་ཟེར་རྒྱུ་ན་ཁོམ་དུས་ཁོམ་དུས་ནམ་ཡིན་ན་སྐྱུར་མི་ཉན་གི། དྲན་པ་དང་ཤེས་བཞིན་ན་བསྟེན་དགོས། ད་ཧན་ཆད་གི་བཟུང་བའི་ཆི་ཟིག་རེད་ཟེར་རྒྱུ་ན་རང་གི་རྒྱུད་ད་གང་འཇོ་ཆི་འཇོ་ཆུང་འཇོ་ཡི་ང་རྒྱལ་སྐྱེ་མི་ཉན་གི། ཙི་གེ་ཟིག་ཤེས་ན་ར་ང་རྒྱལ་སྐྱེ་མི་ཉན་གི། ཧ་གི་མ་ཤེས་ན་ར་ཁོ་ཆད་མི་ཉན་གི། དེའི་རྒྱུ་མཚན་གི་ཨ་ཤེས་ལྟ་དགོས། དེ་རིགས་དེ་ད་འདིའི་ནང་ན་མེད་རྒྱུ་གཅིག་ག་མེད་ནི། ཆ་ཚང་བ་ཡིན་ནི། འདིའི་འཇོ་སུ་དེ་ཅིག་ལྟ་རྒྱུ་ན་ང་ཆེ་བོ་སྲོལ་རྒྱུན་གི་བསླབ་པ་སློབ་གཉེར་ཟེར་གོ་ནོ་འདི་རང་ང་ཅིག་ཨ་ཆེ་བོ་ཅིག་ཨ་ཁུ་ཤི་ཡ་གཏོང་ཟེར་དུས་ཅིག་གཟན་ཤབ་ཟིག་གོན་ནི། དགོན་པ་ཟིག་གི་ནང་ང་སོང་ནས་དེའི་སྐྱ་ཅར་དུ་ག་བསྡད་དེ་འདོན་པ་ཙམ་ཟིག་བཏོན་ནས་བསྡད་དོ་ནི་དེ་མོ་ཟིག་མ་ར་སེམས་ཅན་པོ། དེ་ཅི་ད་བྱེད་རྒྱུ་ཡོད་ནི། ད་ཧན་ཆད་གི་བཟུང་བའི་འདེབས་དེ་ཡིན་འཇོག་རྒྱུ་ན་བླ་མ་ཟིག་ཡིན་ན་བླ་མ་སྤྲུལ་སྐུ་ཟིག་ཡིན་ན་ཡང་ཨ་ཆེ་བོ་མང་ང་ཅི་ད་བྱེད་རྒྱུ་ཡོད་ནི། ཆི་ཟིག་ཅི་ད་བྱེད་རྒྱུ་ཡོད་ནི་རེད་ཟེར་རྒྱུ་ཟིག་གི། ཨོ་ད་འཇམ་དབྱངས་བླ་མ་བསྟན་པའི་སྒྲོན་མེ་འཇིག་རྟེན་འདི་གི་རྗེ་བཙུན་འཇམ་པའི་དབྱངས་དངོས་ཡིན་ཟེར་གོ་གི། གུང་ཐང་གསེར་ཁྲི་རེད། དགའ་ལྡན་གསེར་ཁྲིའི་ཁྲི་སྤྲུལ་རེད། འདི་མོ་གི་བླ་ཆེན་རེད་ད། འདི་བ་ར་ད་རང་ང་ཚོ་ཚོ་མེད་ད། ཨ་ཆོ་དེ་ཡིབ་ད་དེ་མེད་ཀ། བླ་མ་འདི་མོ་ཡིན་ན་ར་བསླབ་པ་སློབ་གཉེར་རེད། མདོ་སྔགས་རིག་གནས་དང་བཅས་པ་དང་པོ་གི་ནས་བསླབ་པ་སློབ་གཉེར་རེད། འདི་མོའི་སྐབས་ལས་སྐུ་ཚེགས་རིག་མྱི་ཚེ་ཐུ་བ་ཟ་དེ་སངས་རྒྱས་ཀྱི་བསྟན་པ་བྱ་བ་འདི་ཡིབ་གྲབས་ཟིག་ག། དེ་ཡིན་གྱི་ན་ཁ་མིག་ཡར་ལྟ་ཡི་ས་བོ་འདི་མོ་ཟིག་ཡིན་ཟིག་ག་བསམ་རྒྱུ། ཇི་ལྟར་དུ་འཇོག་རྒྱུ་ཡོད་ནི་རེད། དེའི་རྒྱུ་མཚན་གི་གསུངས་ནི་རེད། ཨ་ཆེ་བོ་དེ་དུས་ཟིག་ག་ད་གི་འདི་ཨ་ཆེ་བོ་དེ་ཟེར་གོ་ད། འདི་ཨ་ཆེ་བོ་ད་གི་རོང་བོ་གི་ཨ་ཆེ་བོ་དེང་སང་གི་དགེ་བཤེས་ཕྱི་ས་ཡོན་ཏན་ཟེར་རྒྱུ་དེ་རྟེན་འབྲེལ་བསྟོད་པ་ཁྲིད་གོ་དུས་ཟིག་ག་དེ་ཁྲིད་དེ་ངང་ཟིག་ག་ངང་། དེ་ཡི་ཉན་དུས་ཐལ་སོ། ཨ་ཆུ་བོ་བླ་མ་ཆུ་བོ་གྲྭ་བ་ཆུ་བོ། རང་མོས་སྙན་ངག་གི་དེབ་རེ་རི་མ་བསྡུས་འཇོག་གོ། དེ་གི་ཆི་ཟིག་ཡིན་རྒྱུ། ཨ་ཆུ་བོ་གོ་རྒྱུ་རྟེན་འབྲེལ་བསྟོད་པ་རི་མ་བསྡུས་ཡ་སོང་ད་ཡག་པོ་རེད། ཨ་དེ་ཟེར་གོ་ད་ངོ་མ་ཐུག་ད་གམ་ཏག་ཏག་གོ་རེད་མོ། ཆོས་འཆད་ཉན་བསླབ་པ་སློབ་གཉེར་ཡག་གོ་ནི་ཟིག་གི་ཆི་ཟིག་རེད་ཟེར་རྒྱུ་ན། རྗེ་བླ་མའི་ལྕགས་བཞག་ལྕགས་མདའ་གྲགས་པ། ཨ་ཆུ་བོ་རྟེན་འབྲེལ་བསྟོད་པ། འདི་མིན་འདི་ཡིན་འཇོག་རྒྱུ་ན་ཡག་པ་རེད་ཨ། ཁ་མིག་ཡར་ལྟ་ཡེད་ས་རེད་ཨ། དེའི་མཚོན་པའི་འདི་མོ་ཡིན་རྒྱུ་ན་འདི་རྩོམ་པ་པོ་འདི་ད་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། རྒྱུད་ན་ང་རྒྱལ་ཡོད་ནི་མ་རེད། བྱང་ཆུབ་ཀྱི་སེམས་ཡོད་ནི་རེད། ལྷག་བསམ་ཡོད་ནི་རེད། དེ་གི་ད་ཚིག་འདི་ཁ་ནང་ང་ལེན་རྒྱུ་ན་ར་རྒྱུད་ད་ཕན་ཐོགས་ནི་རེད། ང་རྒྱལ་གི་སྒོ་གི་མཁས་འདོད་གྲགས་འདོད། ཨོ་དེ་མོ་གི་སྒོ་གི་བསམ་སྟངས་ལེན་རྒྱུ་ན་དེའི་ཚིག་འདི་ཁ་ནང་ང་ལེན་རྒྱུ་ཟིག་གི་ར་དེ་གི་ཕན་ཐོགས་ནི་མ་རེད། ཉོན་མོངས་འཕེལ་བྱེད་གི་ལོག་འགྱོ་ནི་རེད། དུག་གསུམ་འཕེལ་བྱེད་གི་ལོག་འགྱོ་ནི་རེད། ཕྱོགས་རིས་དང་ཆགས་སྡང་འཕེལ་བྱེད་གི་ལོག་འགྱོ་ནི་རེད། དེའི་རྒྱུ་མཚན་གི་ད་བསྟན་པའི་སྒྲོན་མེ་གསུང་འདི་མིན་འདི་ཨ་ཆུ་བོ་ད་གི་ངག་ག་ལེན་རྒྱུ་ན་ར་དེ་རྒྱུད་ད་བྱིན་རླབས་འཇུག་རྒྱུ་ཡོད་ནི་རེད། ཨོ་དཔེ་འཇོག་རྒྱུ་ན་བསྟན་པའི་སྒྲོན་མེའི་རྣམ་ཐར། ཀུན་མཁྱེན་འཇིགས་མེད་དབང་པོའི་རྣམ་ཐར། འདི་རིགས་འདི་རྒྱ་ཡིན་འཇོག་རྒྱུ་ན་ཨ་ཆུ་བོ་དཔེ་ཆ་ཡོངས་རྫོགས་ཨ་ཆི་ཟིག་རེད། འཇིག་རྟེན་འདི་གི་བལྟས་ཚར་རྒྱུ་མ་རེད་ད་ར། དཔེ་ཆ་འདི་བལྟས་གི་བལྟས་གི་དཔེ་ཆའི་བྱིན་རླབས་འདི་རྒྱུད་ད་ཞུགས་རྒྱུ་ཡོད། དེ་ཡི་སྟེང་དུ་གསུང་རབ་གདམས་པར་ཤར་བ་ཟེར་གོ་ནོ་ར་དེ་མོ་ཟིག་ཡིན་ཟིག་གཅིག་ག་བལྟས་སྟེང་དུ་གཞན་ན་ལྟ་རྒྱུ་དེ་གི་སྒོ་འབྱེད་རྒྱུ་འདྲ་དེ་གི་ལོག་རྒྱུ་ཡོད་དེ་ཟེར་གོ་གི། དེ་མོ་གི་ཁྱད་པར་བ་ཡིན་ནི། དེ་ཡིན་རྒྱུ་ན་ཨ་ཆུ་བོ་འདི་བ་ན་མ་ན་འདི་སྤྱིར་གི་ཁྲིད་སྟངས་ནི་ར་མང་ཡོད་གི་ད། ལ་ལ་ཟིག་ཡིན་རྒྱུ་ན་དབང་བོ་མཐོན་པོ། གྲྭ་ས་གི་དགེ་བཤེས། ཨོ་དེ་མོ་ཡག་ཟིག་ཁྲིད་སྟངས་ཟིག་ཨོ་དེ་ཡིན་རྒྱུ་ན་ཨ་ཆུ་བོ་ཆི་ཟིག་རེད་ཟེར་རྒྱུ་ན་བློ་དམན་པ། དེ་མོ་ཕན་ཐོགས་ག་ར་དཀའ་མོ། ཨོ་དེ་མོ་རེད། དེ་ཡིན་རྒྱུ་ན་ཨ་ཆུ་བོ་འདི་མགོ་ནས་གི་ནས་མཇུག་ཁ་སེ་ངོ་ཤ་རེ་ཁར་ཟིག་བུད་འགྱོ་རྒྱུ་ཟིག་གི། ཨོ་ད་འདི་མོ་ཟིག་ཡིན་ཟིག་ཆོས་བདག་པོ་སྒྲུབ་ན་འདི་མོ་ཟིག་ཡེད་དགོས་ཟིག་ཨོ་ད་ཧན་ཆད་གི་བཟུང་བའི་བསླབ་པ་སློབ་གཉེར་བདག་པོ་ཡིན་ན་འདི་མོ་ཟིག་ཡེད་དགོས་ཟིག་ཨོ་རང་རང་གི་མྱི་ཚེ་སྟོང་ཟད་དང་མ་གཏོང་བ་འཇོག་དགོས་ན་འཇོག་སྲོལ་འདི་མོ་ཟིག་ཡིན་ཟིག་བསམ་རྒྱུ། རང་ཅི་ད་ཙི་གེ་ཟིག་སྤྱི་ཡོངས་ག་འཇུག་ནི་རེད། དེའི་རྒྱུ་མཚན་གི་ད་ཨ་ཆུ་བོ་ཐུང་ཐུང་ཟིག་མ་མེད་ན་ར། ནང་དོན་རྒྱ་ཆེན་པོ་ཡོད་ནི། ཧ་ར་ལྟ་རྒྱུ་ན་ཤོག་གུ་གཉིས་གསུམ་ཟིག་མ་མེད་ན་ར། དེ་གྲ་རེ་འཇོག་རྒྱུ་ན་གྲར་ཤི་ནི་ཟིག་གི་གྲར་རྒྱུ་ན། ཨ་ཆུ་བོ་ཆི་ཟིག་རེད་ཟེར་རྒྱུ་ན། དེ་རྫ་སྣེ་རྫ་མཐུད་ལོ་སྣེ་ལོ་མཐུད་དེ་ཁྲིད་ན་ར་ཁྲིད་རྒྱུ་ཡོད། ཨོ་དེ་མོ་འདི་ཡིན། དེ་མོ་གི་བསྟན་བཅོས་ཁྱད་པར་བ་ཕུན་སུམ་ཚོགས་པ། དེའི་ནང་ནས་ར་ཨ་ཆུ་བོ་རང་རང་གི་ས་འབྲེལ་བ་ཡོད་ནི། དཔེར་འཇོག་རྒྱུ་ན་ཨ་ཆུ་བོ་ཕྱག་བཏབ་པའི་ཚ་ས། མགོ་དངོས་གི་གཏད་ས། དཔེར་འཇོག་རྒྱུ་ན་ཨ་ཆུ་བོ་བླ་བྲང་བཀྲ་ཤིས་འཁྱིལ། མདོ་སྨད་གི་བཤད་གྲྭ་ཐམས་ཅད་ཀྱི་རྒྱལ་མཚན་གྱི་ཏོག་ལྟ་བུ། འདིའི་ནང་གི་ར་དགའ་ལྡན་ཁྲི་སྤྲུལ། ཀུན་མཁྱེན་འཇམ་དབྱངས་བཞད་པའི་ཨ་ཆུ་བོ་ཆི་ཟིག་རེད་ཟེར་རྒྱུ་ན་འཕྲིན་ལས་ཀྱི་གདུགས་དཀར་གྱེན་དུ་འདེགས་པའི་བྱེད་པོ། གུང་ཐང་བསྟན་པའི་སྒྲོན་མེ། འདི་མོ་གི་གསུང་བ་ཉམས་ལེན་ཡིན། འདི་མོ་གི་བཤད་ནོ་ཡིད་ཆེས་ཡེད་རྒྱུ་ཟིག་གི། ཨ་ཆུ་བོ་དམ་པའི་ཆོས་ཆོས་བ་ཟིག་ན་ད་འདི་དོན་ལོས་འགྲུབ་ད་ར། འཇིག་རྟེན་གི་བྱ་བ་ལས་དགོས་ནི་ཟིག་ཡིན་ན་ར། འཇིག་རྟེན་གི་བྱ་བ་ལས་སུ་དུ་ཤེས་ནི་རེད། ཨོ་འདི་མོ་ཟིག་ཡེད་དགོས་ཟིག་ཨ། འདི་མང་ཡེད་དགོས་ཟིག་ཨ། བྱ་བ་སྒྲུབ་སྲོལ་འདི་མོ་ཟིག་ཡིན་ཟིག་ཨ་བསམ་རྒྱུ་ཤེས་ནི་རེད། ཨ་ཆུ་བོ་ཅང་མི་ཤེས་ནི་མྱི་གི། སྣ་མིན་སྣ་ཚོགས་འདི་ཡིན་ན་དང་། དཔེ་ཆ་དེ་ཡ་དོ་ད་དོ་ད་ར་ཅི་ག་མི་ཤེས་ནི་བསླབ་པ་སློབ་གཉེར་མ་ཡིན་ནི་མྱི་གི། ཁུར་ཀ་ནམ་ཡང་ཡེད་རོགས་མ་ཡེད། བག་མེད་ད་འཇུག་རོགས་མ་ཡེད། ཨ་དེ་ཡེད་རྒྱུ་ན། མྱི་ངན་པ་རེད་ཡ། ལྷ་ན་འདི་སྐད་ཆ་ཧབ་ལོང་ཡེད་རོགས་མེད་གི། རྩེ་དགོད་ཡེད་རོགས་མེད་གི། དེ་ཟེར་ན་ཐང་ད་དོན་དམ་པའི། ཨ་ཆུ་ཧ་ར་དེ་ཧན་ཟི་ཐོག་སོང་ན་ར། ཆི་མི་གི་ད་གི། ཨ་ཆུ་འདི། སློབ་གཉེར་གི་བསླབ་བྱ། ཨ་ཆུ་ཉམས་ལེན་ཡིན་ནོ་ཐོས་བསམ་ཡིན་ནོ་དེ་གོ་ཆི་མི་ཆོད་དོ། དེ་ཡེད་རྒྱུ་ཟིག་གི་ཨ་ཆུ་ཉམས་བདག་གཉིས་ཀྱིས། འདི་ད་གི་ཨ་ཆུ་སྐྱེ་རྒྱུ་ཟིག་ཡིན་ནི་མ་རེད། དེས་མཚོན་པའི་ཆི་ཟིག་རེད་ཟེར་རྒྱུ་ན། འདིའི་གོང་ནས་ད་རུང་ཡུན་རིང་འོར་སྐབས་བཤད་དགོས་རྒྱུ་ཟིག་གི། དེའི་ཉི་མ་འདིའི་མགོ་ན། སྐྱེ་བར་བརྟག་པའི་མངོན་རློམ་ཚང་བ་དང་ཟེར་བ་ནོ་ད། མར་ནང་ནས་ར་ཆི་ཟིག་རེད་ཟེར་རྒྱུ་ན། བླ་ཆེན་ཞིག་གི་མིང་ལ་སྐྱབས་སུ་མཆི་ནས་མ་སོང་བར་ཟེར་གོ་ནོ། ཨོ་འདི་སོགས་ཁ་ཚང་བོ་ཆི་ཟིག་རེད་ཟེར་རྒྱུ་ན་ཁོང་རིགས་སྤྲུལ་སྐུའི་ལམ་ལུགས་ཡ་མར་བརྒལ་ནི་མ་རེད། སྤྲུལ་སྐུ་དགག་པ་བརྒྱབ་ནི་མ་རེད། སྤྲུལ་སྐུ་འདི་བསྟན་པ་འཛིན་ནོ་ཡིན་ནི་གི། སངས་རྒྱས་བསྟན་པ་འདི་འཛིན་དགོས་ན་སྤྲུལ་སྐུ་ཟིག་ལ་རྒྱོ་རྒྱུ་ཟིག་གི་མྱི་གཞན་པ་ཟིག་ལ་ནོ་གི་བརྒྱ་འགྱུར་དགུ་འགྱུར་གི་ཐུ་ཡིན་ནི་གི། སངས་རྒྱས་གི་བསྟན་པ་ཐུག་གི་མ་བཟོ་ད་ད། སྤྲུལ་སྐུ་འདི་ར་བསླབ་པ་སློབ་གཉེར་ཟིག་ཨེ་ཡིན་ད་ཆོས་གི་ཕྱོགས་པ་ཅིག་ཨེ་འགྱོ་ཡ། དེའི་རྒྱུ་མཚན་གི་ད་འདི་མི་གི་བསླབ་པ་སློབ་གཉེར་མང་ཡིན་ད་གི་འདི་སློབ་གཉེར་གི་བསླབ་བྱའི་སྦྱོར་ར་མང་གསུང་གི་ད་འདི། དེ་ཡི་སྟེང་ཡིན་ད་དེ་ཡི་འགྱོ་རྒྱུ་ཟིག་གི་ད་དེ་ཉི་མ་ཟེར་གོ་ནོ། ཀུན་མཁྱེན་འཇིགས་མེད་དབང་པོ་གི་སྤྲུལ་སྐུ་ཐུགས་ཐག་བཅད་ནི་ནང་ན་མཁས་པ་མིན་རྒྱུ་གཅིག་ག་མེད་གི་ཟེར་གོ་ནོ། བསླབ་པ་སློབ་གཉེར་འདི་ཡིན། ཆུང་དུས་གི་ནི་འདོད་ཆུང་ཆོག་ཤེས། ཨོ་ཟས་གོས་ངན་ངོན། ཨོ་འདི་བསྟེན། ཆོས་སྒྲུབ་རྒྱུ་གཙོ་བོ་ཡིན། དེ་ཡི་སོང་འདི་གི་ད་དེ་མི་གི་ཡ་མཚན་ཏག་ཏག་འཇིག་རྟེན་འདི་གི་སྐྱོན་བཙལ་དགོས་ན་སྟེང་ནས་མི་རིག་ནི། ཡོན་ཏན་ཏག་ཏག་མ་གཉིས་ལ་མ་སྣང་རྒྱུ་མེད་ནི། ཧ་ར་ལྟ་རྒྱུ་ན་དེ་མ་ཡིན། དེང་སང་དུས་ངན་སྙིགས་མ་ཐུག་སོང་ཚིག་གི། ལྷག་པར་དུ་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་ཟིག་གི་ཅིག་ལྟ་རྒྱུ་ན་སྟེང་ནས་སྐྱོན་ཏག་ཏག་མ་ཡོན་ཏན་གཅིག་ག་མི་རིག་ནི། དེ་མི་གི་ལོག་གི་མགོ་རྟིང་ལྡོག་ཡོང་གོ་ནི་གི་ཐལ་སོ། ཨོ་དེ་མི་གི་ལོག་ལྡོག་ནི། དེའི་འཕྲོ་ནས་ཆི་ཟིག་རེད་ཟེར་རྒྱུ་ན་བསྟན་པའི་སྒྲོན་མེ་ཡིན་རྒྱུ་ན། ཨ་ཆུ་བོ་མང་སོང་གོ། ཨ་ཆུ་བོ་བསྟན་པའི་སྒྲོན་མེ་གསུང་ན་ར་ཡོད་ནི་རེད། ཀུན་མཁྱེན་འཇིགས་མེད་དབང་པོ་གསུང་ན་ར་ཡོད་ནི་རེད། དེས་མཚོན་པའི་ཨ་ཆོ་སྔོན་ཟིག་ག་ད་གི་འདི་ཡིན་མི་དགོ། ཉེ་རབས་ཀྱི་མཁས་པ། དཔེར་འཇོག་རྒྱུ་ན་ལྷ་དབང་བཀྲ་ཤིས་འཁྱིལ་གི་དེང་རབས་ཀྱི་མཁས་པ། འདི་མིན་ཡིན་རྒྱུ་ན་པཎ་ཆེན་ཡོངས་འཛིན་ཨ་ཁུ་འཇམ་དབྱངས་རྒྱ་མཚོ་ཚང་དང་། གུང་ཐང་ཡོངས་འཛིན་ཨ་ཁུ་དཔལ་ལྡན་རྒྱ་མཚོ་ཚང་དང་། འདི་མི་གི་གསུང་བ་ལྟ་རྒྱུ་ན་ར་ཆི་ཟིག་རེད་ཟེར་རྒྱུ་ན། རྒྱུ་ལོངས་སྤྱོད་ཧ་ར་ཙ་ཡི་སོང་ངས་ལག་ཡོང་རྒྱུ་ཁུར་ཟིག་ཡོད་ནི་མ་རེད། འཇའ་འཛིན་ནས་བརྒྱུགས་ནི་རེད་འདྲ་ཟིག་ཡིན་ནི་རེད། འཇའ་ཧ་ར་བལྟས་ན་ཡོག་པ་ཟིག་ནི་གན་ཨ་ཟི་ན་ཟིག་བརྒྱུགས་དུས་ཐག་ཇེ་རིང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 ་ཡོད་རྒྱུ་ཅིག་ཆོས་སྒྲུབ་པའི་ཆོས་རྣམ་དག་སྒྲུབ་པའི་འགྲུབ་སོང་དུས་རྒྱུ་ལོངས་སྤྱོད་ཀྱི་སུ་ར་ཙ་ཡི་ཡོང་ནི་རེད། ད་ག་ད་ས་སྐྱ་པཎ་ཆེན་གི་ར་རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་ཟེར། ས་སྐྱའི་ལེགས་བཤད་དང་ད་དུ་ཟེར་བ་ནོ་ཆི་ཟེར་ནི་རེད་ཟེར་རྒྱུ་ན། ཨ་ཆོ་ད་གི་འདི་གཉིས་ཀ་ཟེར་ནི་རེད། མི་ཆོས་དང་ལྷ་ཆོས་གཉིས་ཀ་ཧར་ལས་རྒྱུ་ན་དུ་ཟེར་ནི་རེད། རིགས་པ་གི་བྱ་ཚིག་གི་བར་ཚིག་གཅིག་ག་ཐོན་སོང་དུས་ད་སོ་ཆོས་འདི་ཕུན་སུམ་ཚོགས་པ་ཟིག་ཤེས་རྒྱུ་ན་འཇིག་རྟེན་གི་དོན་དག་འདི་ར་ཁ་ཚང་བོ་ཤེས་དོ་རེད། དེང་སང་ཨ་ཆོ་ཆོས་ཕྱོགས་ཡིན་ན་ར་འདྲ། གཞན་པ་ཆི་ཟིག་གི་ཕྱོགས་ཡིན་ན་ར་འདྲ། འདྲ་མིན་སྣ་ཚོགས་བྱ་རྒྱུ་ཡོད་གི། ཨ་ཆོ་ད་གི་འདི་ཡེད་རྒྱུ་ཡོད་གི། ཨ་ཆོ་སྒྲིག་ལམ་མང་ང་མང་ང་ཐོན་ནོ་གོ་གི། གཅིག་ཡེད་མི་ཉན། གཉིས་ཡེད་མི་ཉན། གཅིག་ཟིག་ཡེད་དགོ་གི། གཉིས་ཟིག་ཡེད་དགོ་གི་ཟིག་ཁ་ཚང་ཨ་ད་ཆི་ཆི་ཀ་ཆི་གོ་ན་མ་བསམ་གྱི་ཏག་ཏག་བྱ་གོ་གི། སེམས་མ་ཏི་ཁར་གོ་གི། འདི་ལྟར་གི་བུད་ད་སོང་ད་ར་བར་ཚིག་ཟིག་འདི་ཁ་ཚང་ཨ་ཆོ་སྐྱོན་ཡོད་ནི་མ་རེད། ཆོས་ཨ་ཟིག་གི་ལྟ་རྒྱུ་ན་ཨ་ཆོ་པཎ་ཆེན་བློ་བཟང་ཆོས་རྒྱན་གི་ལམ་ཆོས་གི་ནང་ན་དུ་གསུངས་པ་འདི་རེད། ཨ་ཆོ་ད་གི་མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར། སྟེང་ང་མི་འདོད་པའི་སྡུག་བསྔལ་དུ་ཆར་ལྟར་བབས་པའི་དུ་ཡི་ཡོང་རྒྱུ་ན་ར་ཆོས་པ་རྣམ་དག་ཟིག་གི་ལྟ་རྒྱུ་ན། དཔེར་ན་རིག་གནས་གསར་བརྗེ་ཆེན་པོའི་ཐད་སོ་ཆི་ཡིན་ནི་རེད་དུ་ཟེར་རྒྱུ་ཟིག་གི་ལྷ་རྟེན་ཆོས་གསུམ་བཤིག་སོང་ནི་རེད། གྲྭ་བ་ཚང་མ་གྲོང་བའི་ནང་ང་བསྡད་འོང་ནི་རེད། ཨོ་དེའི་མི་ཚད་ཆི་ཟིག་རེད་ཟེར་རྒྱུ་ན་ཉིན་རེ་བཞིན་དུ་འཐབ་རྩོད་ཡེད། ཆོས་འདོན་ག་ཆོས་སྒྲུབ་ག་མ་བཅུག་ནི་རེད། དེ་མིན་མགོ་ཡོང་ན་ར་ཆོས་པ་རྣམ་དག་ཟིག་གི་འདི་ཆི་ཟིག་སེམས་མ་ཤར་ནི་རེད་ཟེར་རྒྱུ་ཟིག་གི་མི་འདོད་པའི་སྡུག་བསྔལ་དུ་སྟེང་ང་ཆར་འབབ་འབབ་ཡོང་ན་ར། ཨོ་དེ་ད་གི་སུན་སྣང་སྐྱེ་ནི་མ་རེད། ཨོ་ད་ང་འདི་སྔ་ན་སྐྱེ་བ་སྔོན་མ་ལས་ངན་པ་བསགས་བཏང་ནི་འདི་འབྲས་བུ་འདི་ཟ་རྒྱུ། འདི་རོགས་ཐུབ་ཆེད་ཡིན། ལས་ངན་འབྲས་བུ་ཟ་བྱེད་ཀྱི་རྗེས་ད་འདི་དགའ་ཟི་མེད། སྣོད་ཀྱི་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་ནི་རེད། ཕྱི་གི་སྣོད་དུ་བཅུད་ཁ་ཚང་བོ་སྡིག་པའི་འབྲས་བུ་གི་གང་། མི་འདོད་ཀྱི་སྡུག་བསྔལ་ཁ་ཚང་བོ་མགོ་ཆར་ལྟར་བབས། དེ་ཡིན་ན་ར། དེ་མི་མང་མགོ་ཡོང་ནི་རེད། དཔེར་འཇོག་རྒྱུ་ན་བླ་བྲང་གི་སྔ་ན་ད་གི་རྒྱ་མ་ཆི་སང་གི་ད་གི་འདི་ཡག་གི་འདུག་དུས་ཧེག་དམག་གི་བླ་བྲང་དགོན་པ་བསྐོར་རེ། དེ་ཡི་བླ་བྲང་དགོན་པ་བརྒྱབ་བས་ཡར་ཁའི་ཕྱོགས་ཁ་གི་མྱི་མང་ང་བསད་དེ་ཡག་གི་འདུག་དུས་བླ་བྲང་གི་དགེ་བའི་བཤེས་གཉེན་ཆེན་པོ་གུང་ཐང་བློ་གྲོས་སང་། ཨོ་དེ་བ་ར་བཀྲོངས་བཏང་ནི་རེད། བཀྲོངས་བཏང་དུས་ཐ་སོ་སྨོན་ལམ་ཆི་ཟིག་བཏབ་ནི་རེད་ཟེར། ཞེ་སྡང་གི་ཨོ་དེ་ནི་ལྕགས་འཇིག་རིགས་ཞེ་སྡང་རིགས། ཞེ་སྡང་སྐྱེས་དེ་ཡིན་ནི་མ་རེད། འདིའི་མི་གི་མཚོན་ཆ་གི་བསྐལ་པ་དུས་ངན་སྙིགས་མ་གི་དགོན་པ་འདི་འདི་མགོ་འདི་མི་ཆག་འཇིག་ཡོང་རྒྱུ་ཟིག་གི་འདིའི་སྡུག་བསྔལ་ཁ་ཚང་ངི་སྟེང་ང་སྨིན་ནས་དེ་རིང་གི་འདི་འདི་མཚམས་ཟིག་ཆད་རྒྱུ་ནི་སྨོན་ལམ་ཟིག་ཐུགས་སྨོན་དེ་མི་གནང་ནི། དེ་ཡི་ཚིག་གི་བར་ཚིག་དེ་མཚམས་མ་ཆད་འཇུག་ནི། དེ་བྱང་ཆུབ་སེམས་དཔའི་ཐུགས་སྨོན་གནང་སྲོལ་ནི། དེ་ཇི་ལྟར་སྐྱེ་ས་ར་མྱོང་མྱོང་ནི། དེས་མཚོན་པའི་གུང་ཐང་བསྟན་པའི་སྒྲོན་མེ་ནི་ཇི་ལྟར་དེ་མི་གི་ཐུགས་སྨོན་ཡོད་ནི། བྱང་ཆུབ་སེམས་དཔའ་ཡིན་ནི། འོ་ཆོས་སློབ་གཉེར་ཡེད་གོ་ནི་བསླབ་པ་སློབ་གཉེར་ཡེད་གོ་ནི་སྤྲུལ་སྐུ་ཟིག་ཡིན་ན་ཆོས་པ་ཟིག་ཡིན་ན། ཆོས་འདི་སྒྲུབ་ནི་ཟིག་གི་ཅིག་ལོག་གོ་ཆི་གི་ཟེར་རྒྱུ་ཟིག་གི་དེའི་རང་གི་ཁ་ཚང་བོ་ཤེས་རྒྱུད་དུ་དུ་འགྱོ་ནི་དེ་མོ་ཡིན་ནི་རེད། གཞན་པ་ཉེ་བཤད་ན་ལོས་ཡིན་ད་ར་གླང་ཐང་བ་དགོན་པའི་ནང་ནས་བཞུགས་བསྡད་ན་རྒྱུད་ན་བྱང་ཆུབ་ཀྱི་སེམས་ཡོད་ནི་གི། ཕྱིས་དུ་ཆ་གི་མག་ས་ཟེར་གོ་ནི་རེད། ང་ན་གླང་ཐང་བའི་དགོན་པའི་ནང་ནས་ཕྱིས་དུ་མང་ན་དུ་མ་ཆེ་བའི་ད་གི། ཕྱིས་དུ་ཆེ་བོ་ཆ་གི་ད་ཡིན་འགྱོ་གི་མོ་རེད། རྒྱུད་ན་བྱང་ཆུབ་ཀྱི་སེམས་ཡོད་ཟིག་གི་ཆ་གི་རྒྱུད་ཀྱི་ཞེ་སྡང་བཞི་སོང་བས། ད་ག་ད་ཆི་ཟེར་ཟེར་གྱི་ན་ཕྱིས་དུ་ད་ནི་ཆ་གི་མག་ས་རྒྱུ་དེ་མོ་ཡོད་ཟེར་གོ་ནི། དེ་མོ་མང་ཡོད་ནི་རེད། ཨ་ཆོ་ཕྱི་ར་བ་མགོན་པོ་རྡོ་རྗེ་གི་མི་ལ་རས་པའི་རྣམ་ཐར་ར་ཆི་ཆི་བོ་དེ་ཟིག་མོ། ཕྱི་ར་བ་མགོན་པོ་རྡོ་རྗེ་གི་ཁ་བརྡ་ཡིས། ཨོ་ཆུ་མོ་གློག་ལྕང་དམར་མོའི་ཁ་བརྡ་ཡིས་ཁུར་ཀ་ར་ད་རྔུལ་ཆུ་ཕྱི་ལོ་ལོག་འདབ་ཁ་ཡ་རབས་ཟིག་ཨོ་དེ་ཡིས་ད་མདའ་གཞུ་ལག་བཟུང་ཡོང་དུས་ད་སོ་རྗེ་བཙུན་མི་ལ་གི་ཧར་སར་ན་ཤ་དང་ཆུ་མོ་གཉིས་ཀ་མ་དང་བའི་ཚུལ་དུ་ན་བཟའ་སྐྱེ་གི་བདག་གི་བསྡད་དོ་གི། གཅིག་པུའི་རྒྱུད་ན་ཞེ་སྡང་འོག་གི་སེམས་མ་ཆི་ཟིག་ཤར་ནི་རེད་ཟེར་གྱི་ན། འདི་ངན་སྔགས་ཡིས་བཏང་ཟིག་ཁོའི་ཆུ་མོ་འདི་ཧ་གི་ད་ཤ་ཟིག་འདི་ཡག་ཅིག་རྔོག་རྒྱུ་ཟིག་དཔེ་མེད། འདིའི་སྟེང་གི་ཞེ་སྡང་འདི་བཤད་ཀྱི་ད། འདི་ཆི་ཟིག་མ་ཉན་ན་ན་བསམ་མི། མདའ་གི་རྒྱག་དགོས་ཟེར་དུས་མདའ་ཧ་ར་བཏང་མ་ཚུགས། ཨ་ཆུ་དེ་ཡོད་གོ། དེ་ཡིན་ནོ་དེ་ཆི་ཟིག་རེད་ཟེར་གྱི་ན་ཆི་ཟིག་གི་སྐྱོན་གི་ཡིན་ནི་རེད་དེ་ཟེར་གྱི་ཟིག་གི། མི་ལ་རས་པའི་རྒྱུད་ན་བྱང་ཆུབ་ཀྱི་སེམས་ཡོད་ནི་རེད། ཧ་རོག་གི་རྒྱུད་ན་བྱང་ཆུབ་ཀྱི་སེམས་ཡོད་ཙིག་གི་ཧ་རོག་གི་ཞེ་སྡང་དེ་ཞི་འགྱོ་གི། འོ་དེ་མོ་ཡིན་ནི་རེད། ཞེ་སྡང་ཆུ་མོའི་ལང་ཡོད་ཅིག་ན་བར་ཚིག་ཞི་འགྱོ་གི། ཞེ་སྡང་གཉིས་ཀ་ཐོག་ཟིག་ཐུག་སུ་ཉན་པར་བཏང་ང་ཤང་ཤག་ནི་རེད་ད་དེ་རེད། ང་ཞེ་སྡང་ལངས་ཁྱོད་ཞེ་སྡང་ལངས་ད་གསར་བརྗེ་གོ་ནི་འགྲོ་རེད་ད། ང་ཁྱོད་ཨ་སོ་ཁྱོད་ང་ཨ་སོ། བར་ཚིག་དེ་ལྟ་འགྱོ་མི། ཧ་རོག་གི་རྒྱུད་ན་བྱང་ཆུབ་ཀྱི་སེམས་ཡོད་ཙིག་གི་བར་ཚིག་ཟིག་ག་ཞེ་སྡང་དེ་ཇེ་ཆུང་ཇེ་ཆུང་དེ་ག་ལོག་འགྱོ་ནི། དེའི་རྒྱུ་མཚན་གི་ད་ཨ་ཆུ་བོ་དེ་རེད། ཧར་འདེད་ཀྱི་ན་འདི་གི་བྱ་གོ་རྒྱུ། ཆི་ཟེར་ཟེར་གྱི་ན། སློབ་གསོ་གི་ཕྱོགས་ནས་རང་གི་ཅིག་དང་ལེན་ཡིན་ན་མི་འདོད་རྒྱུ། དེ་མི་ཡོང་ན་ར་དེ་དྲག་ནོ་ཡིན་འདང་རྒྱག་རྒྱུ་ན་ཅུང་ཡོང་ནི་མ་རེད། དེ་ཡིན་འདང་རྒྱག་དགོས་ནི། ད་ལྟ་གི་ང་ཆོ་ཚིག་འདོན་དགོས་རྒྱུ་འདི་སོ་དག་ཞིག་ཡ་མཚན་ཡིན་ནི་རེད། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་ཞིང་། མི་འདོད་སྡུག་བསྔལ་ཆར་ལྟར་བབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར། ཞལ་འདོན་ཕྱོགས་བསྒྲིགས་ནང་ན་ཡོད་ནི་རེད། ཨ་ཆོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་ནས་དགེ་ལྡན་ཕྱག་རྒྱ་ཆེན་པོ་གི་ཉམས་ལེན་ཡིད་སྲུབ་གི་གནད། བླ་མ་མཆོད་པ་ཟེར་རྒྱུ་དེའི་ནང་ན་མར་ནང་ན་ཡོད་རྒྱུ་ནང་ན་དེའི་ཚིག་དེ་སོ་ཡོད་ནི་རེད། དེ་ཡི་ཡོད་ནི་རེད། དེ་ཡི་འདི་ཡི་དགོས་ནི་རེད། ཆོས་པ་ཡིན་ན་དེ་ཡི་དགོས་ནི་རེད། དེའི་འཕྲོ་ནས་ད་ཨ་ཆོ་ཆོས་པ་མིན་ནི་ཟིག་ཡིན་ན་ཆི་ཟིག་རེད་ཟེར་རྒྱུ་ན་དགེ་རྒན་གྱི་ཁ་ལེན་དགོས། ཚིག་བརྩི་དགོས། སྐབས་སུ་བབ་པའི་བསླབ་པ་སློབ་གཉེར་ཡེད་སྲོལ་དེ་ང་རྒྱལ་མ་སྐྱེས། རྒྱུ་དང་ཡོན་ཏན་གང་ཆེ་སྐྱེད་ཆུང་སྐྱེད་བསྟན་པ་དགོས། ཆུང་དུས་གི་ནི་བློ་སྐྱེད་གང་ལོན་བྲིས་སོགས་ཕུལ་སོགས་དེ་ཡིན་འཇོག་རྒྱུ་ན་དབོར་གི་འབྲས་བུ་ཟིག་ཐོབ་རྒྱུ་ཡོད་ནི་རེད། སྟོན་རྒྱུ་ཡོད་ནི་རེད། དེ་ཡི་སྟེང་དུ་ཆི་ཟིག་རེད་ཟེར་རྒྱུ་ན་རང་དོན་གཞན་དོན་གཉིས་ཀ་བུད་ཡོང་ནི་རེད། རང་གི་དོན་མི་ཡོང་བ་རང་གི་ལམ་སྣ་ཟིན་ཆ་པོ་གི་ལོག་སོང་ནི་རེད། གཞན་དོན་འདྲ་བུད་ཡོང་། ཁྱིམ་བདག་ལ་ལ་གི་སློབ་མ་ཁྲིད་དེ་ཡོད་སོང་ཟིག་གི་ཁ་བརྡ་ཡེད་ཟིག་གི། ད་ང་ཧ་གི་འདི་ལས་བྱེད་ཟིག་གི་ཅིག་ཉན་རྒྱུ་རེད་ར་བསམ་གི་མེད། དེ་རེ་བ་ར་བཅང་གི་མེད་ཟེར། དེ་མེད་ཅེ་ཅང་མེད་གི། དེ་མི་གི་ཧ་གི་ཨ་ཆུ་ཅིག་བསམ་པ་ངན་གི་ནི་ཤ་ཇོ་སྒོར་ཅེ་ཅང་མེད་གི། ཨ་ན་མ་ན་རེད། དབང་བོ་ཀུན་ཚང་རེད། ལས་བྱེད་པ་ཉན་ནི་དེ་འདྲ་བཟོ་ན་དེ་ར་ཉན་ཅེ་གི་ལོག་སོང་ན་མི་ཆོག་ཅེ་མེད་གི། རང་གི་དོན་མཚམས་བཅད་བཞག་ཟིག་གི། རང་གི་རིག་གནས་སྦྱོང་རྒྱུའི་སྒོ་བཀག་ཡོད་སོང་ཟིག་གི་ལོག་རྒྱུ་མ་རེད། དེ་བར་ཚིག་དེ་མིན་ད་ལོག་ན་ཆོག་གོ། དེ་མི་ཆོག་ཅི་ཆི་བཟོ་ཅི། ཨ་ཆེ་བོ་ལས་བྱེད་པ་ཟིག་གི་ལོག་རྒྱུ་ཟེར་ད་དགའ་ལྡན་གསེར་ཁྲི་བླངས་བཞག་ན་བ་ནི་ཏག་ཏག་རེད། སྡུག་རུས་ཡིན་ན། ལས་བྱེད་པ་ཟིག་གི་ལོག་རྒྱུ་དེ་དེ་ན་ཆུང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 ་ཟིག་དེ་མི་ཟིག་གི་སྙིང་སྟོབས་ར་མེད་དུ་བར་ཚིག་བ་རྒྱུ་རེད། འདང་རྒྱབ་ནི། སྙིང་སྟོབས་དེ་དགོས་གི་མོ་རྒྱུ་དེ། ཨ་ཆེ་བོ་ར་འདི་སློབ་ཁྲིད་ཡེད་གོ་ནོ་མི་གེ་དྲ་དེ་རེད། ཧར་འདེད་རྒྱུ་ན་སྙིང་སྟོབས་ཟིག་ཨེ་འཛི་ཡ། ཨོ་འདི་བློ་སྒོ་ཟིག་འབྱེད་སྤྱད་ཨེ་ཉན་ན། དཔེ་འཇོག་རྒྱུ་ན་བསླབ་པ་སློབ་གཉེར་ཆི་ཡེད་དགོས་ཤེས་སྤྱད་ཟིག་ཨེ་ཉན་ན། ཨ་ཆེ་བོ་དེ་ག་ད་སློབ་གཉེར་བསླབ་བྱ་འདི་ཅིག་བྱ་སྟེ། འདི་ཡེད་རྒྱུ་ཟིག་གི་འདི་དབོར་གི་ཡིན་ན་བཞག་མི་འཇོག་པ་ཅིག་ཨེ་ལྟ་ཡ། འདི་ཧར་རྫོགས་ཚུར་རྫོགས་ཟིག་འདི་ཡེད་རྒྱུ་ན། འདིའི་ནང་གི་ཆོས་སྒྲུབ་སྲོལ་མདོ་སྔགས་ཟུང་འབྲེལ་གི་ཉམས་ལེན། དེ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆེ་བོ་ཆོས་པ་མ་རེད། དཀའ་མོ་ཡིན་རྒྱུ་རེད། ད་ར་འདིའི་ནང་གི་ཐབས་འདི་ཅིག་ཨེ་ཤེས། ཐབས་འདི་གི་རང་རྒྱུད་ད་ཕན་ཟིག་ཨེ་ཐོགས། དེ་ཡི་སྟེང་ནས་ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆེ་བོ་སློབ་སྦྱོང་བ་སུན་སྣང་མི་སྐྱེ་ཡ། སློབ་སྦྱོང་ཡེད་རྒྱུ་དེ་ཆི་ཟིག་རེད་ཟེར་རྒྱུ་ན་དགའ་སྣང་ཟིག་གི་ལོག་སློབ་སྦྱོང་གི་མདུན་ལམ་ཟིག་ཨེ་ཟིན་ན། དེ་གི་ཨ་ཆེ་བོ་བྱ་ཁ་གོ་ནི། ཤེས་ན་མ་ཤེས་ན། ཨོ་ཡ་ལོག་འགྲེལ་རྒྱག་གོ་ན། ཆི་ཟིག་ཡིན་ན། མི་ཤེས་རྒྱུ་ཡིན་ན་ར་དེ་ཤེས་ན་མ་ཤེས་ན་བྱ་ཁ་ཡེད་གོ་ནི་རྒྱུ་མཚན་དེ་གི་རེད། ཕན་ཟིག་ཨེ་ཐོགས་མི་ཡོད། བསམ་པ་རྣམ་དག་རེད། དགེ་རྒན་ཆེ་བོ་ར་ཐབས་ཀྱི་ནང་ནས་འདྲ་མིན་སྣ་ཚོགས། ཨ་ཆེ་བོ་ཐམས་ཟེར་གོ་ནོ་འཆིང་བ་ཀུན་ལྡན་གྱི་སོ་སྐྱེས་ཏག་ཏག་ཡིན་གྱི་ན་དགའ་སྐྱོ་ཆགས་སྡང་ཡོད་རྒྱུ་རེད་རྒྱུ་ན། མཚམས་མཚམས་མ་དཔེ་ལངས་རྒྱུ་ར་ཡོད་རྒྱུ་རེད། མཚམས་མཚམས་མ་ཆི་ཟིག་རེད་ཞེ་སྡང་སྐྱེ་རྒྱུ་ར་ཡོད་རྒྱུ་རེད། དེ་ར་འོན་ཀྱང་ལྷག་བསམ་ཡོད་པ་རེད། དམིགས་ཡུལ་ཡོད་པ་རེད། ཨ་ཆེ་བོ་གི་དགེ་རྒན་ཟིག་ན་ཧ་ཅི་ཡོད་པ་རེད། དམིགས་ཡུལ་སློབ་མ་འདི་ཅིག་ཨེ་ཤེས་ཡ་བསམ་རྒྱུ་བསམ་པ་དེ་ཡོད་གི། ཁུར་གི་ཐབས་གི་སྟེང་ནས་དེ་སྙོག་གོ་ནི་འཛིང་གོ་ནི་གཅེས་གོ་ནི་ཐབས་འདྲ་མིན་སྣ་ཚོགས་ཡོད་རྒྱུ་རེད། ཐབས་ཉིད་དེ་ཤེས་རབ་ཆེ་ཆུང་ང་རག་ལས་དོ། ཡོད་རྒྱུ་རེད། ད་དེ་ཡི་ད་གི་འདང་ཟིག་རྒྱག་རྒྱུ་ན་འདང་རྒྱག་སུ་གི་སྟེང་ནས་སློབ་མ་ཟིག་ཧ་ར་བསྐྱངས་ནས་དེ་ཡིན་འཇོག་རྒྱུ་ན་ར་དགེ་རྒན་འདང་རྒྱག་དུས། ད་དགེ་རྒན་འདི་ང་དང་ཤ་ཚ་ནོ་ཁོ་ཐག་ཡིན། བསམ་པ་ཡག་ནོ་ཁོ་ཐག་ཡིན། དེ་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ད་དཔེ་ལངས་ན་ཁག་མེད་གི། ད་སུ་ཡིན་ན་དཔེ་ཡོད་གི། ང་ར་དཔེ་ཡོད་གི། འདི་ར་དཔེ་ཡོད་གི། དེ་བསམ་འཇོག་རྒྱུ་ཟིག་གི། ཁུར་ཟིག་ཁོག་ག་མྱི་འཇོག་རྒྱུ་ཟིག་གི། དགེ་རྒན་དང་སློབ་མ་གཉིས་ཀའི་བར་གི་ཨ་ཆེ་བོ་འགལ་བ་དེ་ར་དེ་ཚིག་གི་མེད་རྒྱུ། དེ་གི་བཟུང་བའི་དགེ་རྒན་ན་བརྩི་རྒྱུ་དེ་ར་ཐོན་ནོ། དགེ་རྒན་ན་བརྩིས་ཚིག་གི་ཆི་ཟིག་རེད་ཟེར་རྒྱུ་ན་རིག་གནས་ཡོན་ཏན་དེ་ར་ཤེས་ཡོང་གི། ཨ་ཆེ་བོ་སློབ་ཁྲིད་ཡིན་ན་ར་དེ་མོ་ཟིག་ཡིན་ཡ། ང་ར་དགེ་རྒན་ཡིན། ཧོ་ལུ་ཚེ་བྱིན་རྒྱ་སེ་ང་དགེ་རྒན་ཡིན་ཡོང་ནི་རེད། དགེ་རྒན་ཡིན་ཡོང་ན་ཡན་ནས་ཅིག་ཨ་ཙ་ཟིག་ཁྲིད་དགོ་གི་བསམ་ནས་རང་རང་གི་སེམས་ན། ད་རང་རང་གི་ཅིག་ཤེས་ནོ་འདི་ར་ཧ་ར་ཅིག་ཁ་ཕྱེས། སློབ་མ་འདི་ར་ཅིག་ཨེ་ཤེས་ལྟ་དགོ་གི་བསམ་ནས། བསམ་པ་དེ་མོ་ཟིག་བཟུང་བའི་ཅིག་ཡོང་དུས། འགབ་ན་འོ་ནི་སློབ་མ་དག་གཉིད་འགྱོ་རྒྱུ་ན་ཡིན། ཡང་ན་ཆི་ཟིག་རེད་ཅིག་ཟིག་ག་བལྟས་འགྱོ་རྒྱུ་ན་འདྲ། དེ་ཡི་དུས་དེ་སེམས་ཤུགས་དེ་ཐར་ཆག་འགྱོ་རྒྱུ། ད་ང་ཅིག་གི་ཁྱིམ་མི་ཤ་རིག་ཡིན་ན་རང་རེད་བསམ་རྒྱུ། འགབ་གི་སློབ་མ་དེ་ཅིག་སྒར་ནང་ན་འགྲོ་ཅིག་དེ་ཅིག་ཨེ་ཤེས་ཡ་དེ་བསམ་དུས་ད་སོ་དགེ་རྒན་དེ་ར་ཁེ་རེ་ཅིག་ཁུར་ཡེ་འགྱོ་གི་བསམ་པ་དེ་ཡ་ར་སྐྱེས་སོང་ནི། ཨོ་དེ་མོ་ཟིག་དགེ་སློབ་གཉིས་ཀ་རྟེན་འབྲེལ་གྱི་ཆོས་ཉིད་ཀྱི་གཅིག་ག་གཅིག་ཏུ་གི་གྲུབ་ནི་ཟིག་དེ་ཡིན་གྱི་ན་དགེ་རྒན་གི་སློབ་མ་ར་ཁུར་ཡེ་དགོ་གི། འདི་སློབ་མས་དགེ་རྒན་ར་བརྩི་བཀུར་ཡེ་ཨེ་ཤེས་ལྟ་དགོ་གི། དེ་ཡི་ད་དེ་བློ་སྐྱེད་བྲིས་སོགས་ཕུལ་སོགས་གི། དེ་རིང་འདི་ཡོང་དོ་ནི་སློབ་མ་དགེ་རྒན་བཤད་རྒྱུ་མེད་གི། ཨ་ཆེ་བོའི་ལས་ར་ཐོག་གཅིག་གི་ནི་ཐོག་གསུམ་ཐུག་ས་གི་དགེ་རྒན་ཡོད་གི། བོད་ཡིག་དགེ་རྒན་ཆེ་བོ་ཡོད་གི། གཞན་པ་གི་དགེ་རྒན་འདྲ་ཡོང་ཡོད་གི། ཁྱེད་ཆེ་བོ་འདྲ་ཟིན་གྱི་ན་ད་ཐེངས་ངི་སློབ་སྐལ་བ་ཁྱེད་ཆེ་བོ་དགེ་རྒན་གི་ད་གི་འདི་ངི་སློབ་ཁྲིད་ད་ཆི་དེ་བོ་ཡོང་ཟིག་ཁྱེད་ཟིག་ད་གི་ལེན་རྒྱུ་ཡོད་མེད་མི་ཤེས་གི། ད་འདི་གི་ཁྱེད་ཆེ་བོ་སློབ་སྦྱོང་ཡེད་སྲོལ་འདི་ཙི་གེ་ཟིག་ཤེས། སློབ་གཉེར་གི་ཕྱོགས་བསམ་པ་ད་ཅིག་འཁོར་རེ། ཨོ་ཡ། དེའི་བར་ཟིག་ནས་བར་ཆད་ན་འདྲ་ཟིག་གི་ཆེར་མི་འགྱོ་ཡ། ཁ་ཚང་མཐོ་འབྲིང་གི་འདི་ཡག་པ་ཟིག་མཐར་ཕྱིན་ནས་ཧོར་གི་སློབ་གྲྭ་ཆེན་མོ་ཟིག་གི་ནང་ཅིག་འགྱོ་ཐུབ་བས། རང་ལམ་རང་གི་ཅིག་ཟིན་ནས་དེ་ཡ་རྒྱུ་འདི་ད་ངི་སེམས་གཏིང་གི་རེ་བ་ཡིན། ཁ་ཚང་གི་ཤི་རིས་ཟིག་ཤི་ཨེ་གོ་གི། འོ་དེ་ཡིན། དེ་བོ་མི་ད་ཅིག་ག་མེད། དེ་རིང་གི་སློབ་ཁྲིད་ད་འདི་གི་མཚམས་ནས་གཏོང་། ད་དེ་ཡིན། ད་སློབ་གཉེར་བསླབ་བྱ་ཁྲིད།